རང་གི་རྗེས་སུ་སྐྱེས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལམ་ཐུན་མོང་བའི་ལམ་གྱི་རིམ་པ་ལ་ད་གཙོ་བོ་དེ་ད་བློ་སྦྱོང་དང་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་རིམ་པ་གནང་བ་རེད། ད་ནི་སྐྱབས་འགྲོ་ཚིག་ཟེར་བ་དེ་ལ་ད་ལྟ་སྔོན་དུ་འགྲོ་བའི་སྐོར་དུ་ཕྱག་བྱས། མདོ་དང་པོ་རྗེ་བཙུན་བླ་མ་ལ་མཆོད་ཅིང་གུས་པས་གསོལ་བ་བཏབ་པས། དེ་ལས་རྩ་བ་མགོན་པོ་བཤེས་གཉེན་གྱིས་ཡོད་ཅིང་རྗེས་སུ་འཇུག་པར་བྱིན་གྱིས་རློབས། ད་ཁོ་ཚིག་གི་དངོས་གཞིའི་འགྲོ་སྟངས་དེ་བཤེས་གཉེན་བསྟེན་ཚུལ་སྐོར་གསུང་གི་ཡོད་རེད། མི་ཚེ་གཅིག་གི་སྤྱི་ཚོགས་ཀྱི་འགྲོ་སྟངས་ཐོག་ལ་ཡིན་ན་ཡང་དེ་གལ་ཆེན་ཞིག་ཡིན་པ་རེད། ད་དགེ་རྒན་ཟེར་མཁན་དང་པོ་དགེ་རྒན་གྱི་སྲོལ་ལ་བྱས་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་གསུངས་འདུག་བ། རང་གི་ཕ་མ་དེ་སོ་སོའི་དང་པོའི་དགེ་རྒན་ཆགས་ཀྱི་ཡོད་རེད། སོ་སོའི་འདོན་འདོན་སྤྱོད་གསུམ་ཡོངས་སུ་རྫོགས་པ། ཨ་ལས་གཞན་དག་ཕར་བཞག་མི་ལ་སྐད་ཆ་བཤད་སྟངས་བསམ་བློ་བཏང་སྟངས་ཡོངས་སུ་རྫོགས་པ་དེ། ཨ་ནི་ཕ་མའི་བཀའ་སློབ་ནས་ཨ་ནི་རྗེས་སུ་འགྲོ་དགོས་པ་རེད། གཞན་དག་ཕར་བཞག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་གསུང་ཡག་ལ་ཨ་ནི་དེ་བདག་ཉིད་ཆེན་མོའི་ཨ་ནི་དམ་ཚིག་ཨ་ནི་ལས་ཀྱི་ལམ་སྟོན་གྱི་འོག་ནས་ངས་དམ་པའི་ཨ་ནི་དེ་ལས་ཀྱི་མིག་ལྟོས་བཟང་པོ་ཞིག་ཡོང་ས་དེ་ཨ་ནི་ཨ་མ་ལགས་ཀྱི་བཀའ་དྲིན་ཡིན། ད་དེ་འདྲའི་གི་བཀའ་ཡང་ཡང་གནང་རེད། ཨོ་དེ་འདྲའི་ཡིན་གྱི་ཡོད་རེད། ཨོ་དེ་འདྲའི་ཡིན་གྱི་ད་དངོས་གནས་དྲང་གནས་སོ་སོའི་ཕ་མ་དེ་ད་དགེ་རྒན་དང་པོ་དེ་ཆགས་ཀྱི་ཡོད་མེད། ཡིན་གྱི་ཡོད་དགེ་རྒན་ཟེར་ནས་ཡི་གེ་གཅིག་ལ་བསྡད་ང་ཁ་ལ་མི་འདུག་ཨོ་སྐད་ཆ་ཡིན་ས་མ་རེད། མཉམ་དང་མཉམ་རུང་བྱས་པའི་ལས་ཀྱི་སོ་སོ་ལ་ལམ་སྟོན་གནང་མཁན་གྱི་ཕ་མ་ཟེར་མཁན་དེ་ད་དེ་ཡིན། གཙོ་བོ་ཅིག་ཆགས་པ་རེད། ལྟ་བུ་ལྟ་བུ་ཕ་མའི་གི་བསླབ་བྱ་ལྟ་བཤད་ཨ་ནི་དེ་སོ་སོའི་ཁ་ཐུག་དེ་ལ་ཡང་སོ་སོའི་བློ་ལ་ཡང་འགྲོ་མ་འགྲོ་ཏོག་ཏོག་ཅིག་བྱུང་སྟེ་སྐྱབས་མ་ཟིན་སྐད་ཆ་བཤད་རྒྱུ་མི་འདུག་པ་ལ་མང་ལ་གསུངས་པ་ལ་ཟེར་ཏེ་དེ་འདྲ་ཡོང་ཡག་གི་བཟོ་ལྟ་ཡོང་གི་ཡོང་གི་ཡོང་གི་ཡོད་རེད་དེ། ཨོ་ད་ལོ་10་སོང་ལོ་20་སོང་དེ་འདྲའི་སྐབས་དེ་ལ་ཡང་སོ་སོ་ལ་ཡང་གང་ལྟར་སོ་སོ་རང་ཉིད་འཁོར་བའི་ནང་ལ་འཁོར་གྱི་ཡོད་པ་ཡིན་ཙང་རྟག་པར་རང་གི་སེམས་ལ་བསམ་པ་མེད་ཅིང་སྐྱབས་རྒྱག་གི་བསམ་དོན་འདི་ཟེར་ཡག་དེ་ཡོང་ཡག་མེད་པས། ཨོ་བསླབ་བྱ་ད་ཡང་མང་པོ་ཡོད་པས། ཨོ་དེ་འདྲ་དེ་འདྲའི་སྐབས་དེ་ལ་ཨ་ནི་ཕ་མའི་ལོ་བཅུ་གྲངས་སྔོན་ནས་བཀའ་སློབ་གནང་བཞག་པ་དེ་དངོས་གནས་དྲང་གནས་རེད། ད་དེ་དུས་ཀྱི་ཕ་མའི་བཀའ་དྲིན་གནང་བཀའ་སློབ་གནང་བཞག་པ་དེ་ད་ལྟ་ཧ་ཅང་ལ་རེ་བཞག་ཨ་ནི་དེ་ཁ་ཐུག་དེ་ལ་ནི་སོ་སོ་ཨ་མཆོག་ཚ་བསྡད་ཀྱི་བྱུང་བ་ཡིན་ན་ཡང་ལོ་བཅུ་གྲངས་ཀྱི་རྗེས་ལ་ཡང་དེའི་བཀའ་སློབ་དེ་སོ་སོའི་སོ་སོའི་མ་འོངས་ལམ་སྟོན་ལུང་བསྟན་གནང་བཞག་པ་ནང་བཞིན་གྱི་ཡོང་བསྡད་པ་དེ་འདྲ་ད་ང་རང་ཚོ་ཇི་ལྟར་བྱུང་ང་རང་ཚོ་ཚང་མ་ལ་ཡང་ཆུང་ཆུང་ནས་ཡང་འཚར་ལོངས་བྱུང་བའི་ཤ་སྟག་རེད་བ། ཨོ་དེ་འདྲ་ཡིན་དུས་ད་ལྟའི་དུས་ཚོད་འདི་ལ་ཡང་ཅིག་ཨ་མི་རི་ཀའི་ལུང་པའི་སོགས་ལ་དེ་འདྲ་ཅིག་ཡོད་ཤེས་ཡོན་ཕུན་སུམ་ཚོགས་པ་ཡོད་པའི་ལྟེ་གནས་ཤིག་ཡོད་དེ་ཨ་ནི་ཡ་རབས་སྤྱོད་བཟང་དང་དེ་འདྲ་ཡི་ཐོག་ལ་ཡང་སོ་སོའི་དེ་དང་ལྡན་ཅན་གྱི་ཕ་མ་བཟང་པོའི་ཨ་ནི་བསླབ་བྱ་བཟང་པོ་ཡོད་དེ་ལ་དེ་ལ་ཡང་ཨ་ནི་མཐོང་དང་རིན་ཐང་བྱས་ནས་ཕ་མ་ལ་བརྩི་བཀུར་བཟང་པོ་ཞིག་བྱས་ཏེ་ཞེ་པོ་ཅིག་གལ་ཆེ་མཐོང་གི་ད་ལྟ་དཀོན་མཆོག་དམ་པ་རྗེ་བཙུན་བླ་མ་མཆོད་ཅིང་གུས་པས་གསོལ་བ་བཏབ་པའི་དགེ་བའི་རྩ་བ་མགོན་པོ་ཁྱེད་ཉིད་རྗེས་སུ་འཇུག་ཅིང་བརྩོན་པར་བྱིན་གྱིས་རློབས་ཟེར་བ་དེ་ན་དེ་ཡང་སོ་སོའི་ཕ་མ་དེ་ཚུད་པར་བྱེད་དེ་འདྲའི་དགོངས་པ་ཟེར་དུ་མེད་པ་བསམ་གྱི་འདུག་ད་ནང་པ་སངས་རྒྱས་པའི་གཞུང་ལ་ཡང་དེ་ང་རང་ཚོའི་འདུས་པ་འདུས་བྱས་ཡོངས་སུ་རྫོགས་པ་དེ་རྒྱུ་བཟང་ངན་གྱི་དཔེ་བརྗོད་པ། ད་རྒྱུ་མཐུན་རྒྱུ་དང་འདྲ། བྱེད་པ་རྒྱུ་མཐུན་མྱོང་བ་རྒྱུ་མཐུན་ཨོ་དེ་འདྲ་དེ་འདྲ་ཡོད་ཟེར་ནས་དེ་དག་གི་རྒྱུ་སྔ་མ་གང་དང་གང་བྱས་ནས་དེར་བརྟེན་ནས་འབྲས་བུ་དེ་དང་དེ་འདྲ་ཞིག་ཡོང་བས་སྔ་མ་གང་བྱས་ད་ལྟའི་ལུས་ལ་འཇུག་ཕྱི་མ་གང་བྱས་ད་ལྟའི་སེམས་ལ་འཇུག་གསུངས་པ་དེ་འདྲ་ཨོ་དེ་འདྲ་གི་འགྲོ་སྟངས་ཡོད་པས་དེ་འདྲ་ཡིན་དུས། ཨ་ནི་སྔར་གྱི་ལོ་རྒྱུས་ནང་གསལ་བ་ཡིན་ན་ཡང་རྒྱ་གར་གྱི་བསྟན་བཅོས་ཇི་ལྟར་ཇི་སྙེད་ཡོད་རེད། རེད་དེ། ཇོ་བོ་རྗེ་ལྷ་རྗེ་དི་པཾ་ཀ་ར་རྒྱ་གར་འཕགས་པའི་ཡུལ་དུ་བོད་གངས་ཅན་གྱི་ལྗོངས་ལ་ཧ་ཅང་གི་རིན་ཐང་ཆེན་པོ་ཐོབ་པ་ལ་ད་ལྟ་ཡིན་ན་ཡང་ཇོ་བོ་ཨ་ཏི་ཤ་ཟེར་མཁན་དེ་དེ་ཡིན་ན་ད་ནི་འཛམ་བུ་གླིང་གི་ནང་ལ་མཚན་སྙན་ཉི་ཟླ་དང་གྲགས་པའི་དེ་འདྲ་ཞིག་ཡོད་པ་དེ་ཨ་ནི་བླ་མ་གསེར་གླིང་པ། ཨ་ནི་ལོ་12་བར་དུ་བསྟན་བཅོས་ཚུལ་བཞིན་དུ་བསྟན་པའི་བར་དེ་འདྲའི་གི་ཅིག་ད་བཤེས་གཉེན་བསྟེན་ཚུལ་གཞན་དང་མི་འདྲ་བ་ཞིག་གནང་བས་དེའི་ནུས་པ་ལ་བརྟེན་ནས་མཚན་ཡང་གཞན་དང་མི་འདྲ་བ་ཞིག་བྱུང་བ་ཡིན་ཟེར་ནས་ད་དེ་འདྲའི་གི་བླ་མ་གོང་མའི་གསུང་སྲོལ་ཡོད་རེད། ངས་བདེན་པའི་ཆ་ཏན་ཏན་ཡིན་གྱི་རེད། ཧོ་དེ་དང་འདྲ་བར་བརྟེན་ནས་ད་ལྟ་ང་རང་ཚོ་ཡི་ལོ་གཞོན་པའི་སྐབས་དེར་ཡང་སོ་སོའི་ཕ་མས་བསྟེན་པའི་ཨོ་དེ་དེ་ལ་ཡང་ཨ་ནི་བརྩི་བཀུར་དང་གུས་ཞབས་དང་དེ་འདྲ་ཡག་པོ་ཅིག་བྱུང་པ་ཡིན་ན་ནམ་ཞིག་གི་ཚེ་རང་ཉིད་ཡང་ཕ་མ་ཆགས་ཡོད་རེད། ཡིན་ཏེ་རང་ཉིད་སྤོ་ལགས་རྨོ་ལགས་ཆགས་ཡོད་རེད། སྐབས་དེ་དུས་རང་གི་ ཕྲུ་གུ་ཕྲུ་གུ་ཡིན་ན་རེད། རང་གི་ཚ་བོ་ཚ་མོ་ཡིན་ན་རེད། འོ་རང་གི་གྲོགས་ཉེ་དུ་ཡིན་ན་རེད། འོ་དེ་འདྲ་ཞིག་གི་དངོས་གནས་དྲང་གནས་བརྩི་བཀུར་དང་དེ་འདྲ་ཡོད་པའི་ག་ཟེར་ན་དེ་དུས་འདི་དང་འདྲ་བའི་འོ་དེ་ཚོ་བརྩི་བཀུར་ཅིག་ཡོད་པས། འོ་ང་གུང་ཁྲན་གྱི་ཤེས་ཡོན་ཕུན་སུམ་ཚོགས་པ་ཡིན། འོ་དེ་སྤོ་ལགས་རྨོ་ལགས་པཱ་ལགས་ཨ་མ་ལགས་དེ་ཚོ་ད་གུང་ཁྲན་གྱི་ཤེས་ཡོན་རྒྱུས་ལོན་བྱས་བསྡད་པ་ཞིག་རེད། འོ་དེ་ལས་ཀྱང་ང་དེ་དག་གི་ཨ་ཕ་ཅིག་ཡིན། འོ་དེ་འདྲ་གི་ཅིག་ད་ཤེས་ཡོན་གྱི་ང་རྒྱལ་གྱི་ཁེངས་པ། ཨ་ནི་ལོ་གཞོན་པའི་གི་རྒྱགས་པ་དང་དྲེགས་པ། འོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བརྩི་བཀུར་མེད་པ་དང་ཨ་ནི་བཀའ་དྲང་པོ་དང་ཨ་ནི་ཅིག་རབ་ཏུ་དགའ་བ་ཡིན་ན་ཁ་ངན་ཚིག་ངན་མི་འདྲ་ནས་འོ་འདུག་སེ་ཕྱིན་པ་ཡིན་ན་དེ་ལ་བརྟེན་ནས་དེ་ལེའུ་དེ་བསྟན་པའི་ཡོང་གི་རེད་བ། འོ་འདུག་སེ་ཡིན་དུས་ནམ་ཞིག་གི་ཚེ་རང་ཉིད་ཀྱི་ལོ་རྒན་པ་ཆགས་ཀྱི་ཡོད་ན་རེད། སྤོ་ལགས་རྨོ་ལགས་ཆགས་ཀྱི་ཡོད་ན་རེད། སྐབས་དེ་དུས་ཨོ་ད་ཅིག་རྒན་གསོ་ཁང་འགྲོ་དགོས་ཡ་རེད་བཟོ་འདྲ། རྩིས་འཁོར་ལྷག་དགོས་ཡ་རེད་བཟོ་འདྲ། ཨོ་དེ་འདྲ་ཡིན་འདི་འདྲ་དགོས་ཡ་རེད་ཆ་ཡང་མི་སྲིད་པ་མ་རེད། ཨོ་དེ་འདྲ་ཡིན་དུས་ད་ལྟ་ནས་སྟོན་རྒྱུ་མགོ་ནས་མ་ཚུགས་པའི་བྱས་ཏེ་ཨོ་དེ་བྱས་ནས་ཅིག་ཕ་མ་བཟང་པོ་ཡི་བརྩི་བཀུར་བྱས། དགེ་རྒན་བཟང་པོ་ཡི་བརྩི་བཀུར་བྱས། ཨོ་དེ་འདྲ་གང་ལྟར་ང་ཚོ་དཔེ་ཆའི་ནང་ལ་ཡོད་རེད། དེ་ཚོ་བརྩི་བཀུར་བྱེད་དགོས་ཡ་དེ་རང་ཁེ་འདོད་པའི་གྱོང་མི་འདོད་པའི་ཚུལ་གྱི་རྒྱུ་མཚན་དེ་བཀོད་ཡོད་རེད། རང་ཁེ་འདོད་པའི་གྱོང་འདོད་ཀྱི་མེད་པ་ཡིན་ན། ཨོ་ཚེ་འདི་ལ་བདེ་སྐྱིད་ཅིག་དགོས་ཀྱི་ཡོད་ན་རེད། སྐྱེ་བ་ཕྱི་མ་ལ་ཡང་བདེ་སྐྱིད་དགོས་ཀྱི་ཡོད་ན་རེད། ཐ་ན་དེ་སངས་རྒྱས་དངོས་ཡིན་ན་རེད་མེད་ན་རེད། འདུ་ཤེས་ཤིག་བཞག་པ་ཡིན་ན་སངས་རྒྱས་དངོས་ཀྱི་འདུ་ཤེས་ཤིག་བཞག་པ་ཡིན་ན་སངས་རྒྱས་དངོས་ཀྱི་བྱིན་རླབས་འཇུག་ཡ། སྐྱེས་བུ་འཕགས་པ་གཅིག་གི་འདུ་ཤེས་མ་གཏོགས་མེད་ཡིན་ན་སྐྱེས་བུ་འཕགས་པ་གཅིག་གི་བྱིན་རླབས་མ་གཏོགས་འཇུག་ཡ་མེད་ཟེར་བ། ཨོ་དེ་འདྲས་ཀྱི་འདུ་ཤེས་ཀྱི་ཁྱད་པར་གྱི་ཐོག་ནས་ཡོང་དགོས་ཡ་དེ་བྱེད་དགོས་ཡ་དེ་ཨ་ནི་རང་ཉིད་ཁེ་འདོད་པའི་གྱོང་མི་འདོད་པའི་ཚུལ་གྱི་རྒྱུ་མཚན་དེ་བཀོད་ཡ་དེ་གནད་འགག་ཆེན་པོ་རེད་བ། ད་དེ་ནས། ལན་ཅིག་ཙམ་ཞིག་གནས་པའི་དལ་འབྱོར་འདི། གནས་པ་ཡུད་ཀྱིས་འཇིག་པའི་ཚུལ་རྟོགས་ནས། དོན་མེད་ཕུང་གི་བྱ་བས་མི་གཡེང་བར། ལས་སྙིང་པོ་ལེན་པར་བྱིན་གྱིས་རློབས་ཟེར་བ་དེ་འདི། ཨ་ནི་དལ་འབྱོར་ངོས་ཟིན་དལ་འབྱོར་དོན་ཟིན་དལ་འབྱོར་རྙེད་དཀའ་བསམ་པ་དང་། ཨ་ནི་ངེས་པར་ཆོས་ཟིན་པ་དང་ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་ཡིན་ཀྱང་མི་ཕན་པར་བསམ་པ་ཟེར་གྱི་འོ་དེ་འདྲ་ཡིན། ཨ་ནི་དལ་འབྱོར་སྐོར་དེ་དང་མི་རྟག་པའི་སྐོར་གཉིས་ཀྱི་འབྲེལ་ནས་གསུངས་འདུག་བ། གནས་པ་ཡུད་ཀྱིས་འཇིག་པའི་ཚུལ་རྟོགས་ནས་ཟེར། འོ་དེ་འདུག་ཟེར་ཁོ་ནི་འབྲེལ་ནས་གསུངས། ཨ་ནི་འབྲེལ་དགོས་ཡ་གི་རྒྱུ་མཚན་དེ་ངས་ད་ལྟ་དེ་ཞུས་ཚར། ད་དལ་འབྱོར་དལ་འབྱོར་ཟེར་ཡ་དེ། སྤྱི་དང་དལ་འབྱོར་གཙོ་ཆེ་བ་མཐའ་དག་བྲལ། མཐུན་རྐྱེན་གཙོ་ཆེ་བ་མཐའ་དག་ཚང་བ་ཞིག་ལ་དལ་འབྱོར་ཟེར་གྱི་ཡོད་རེད། འོ་ཨ་ནི་དལ་འབྱོར་མི་མཐུན་ཕྱོགས་གཙོ་ཆེ་བ་བརྒྱད་དང་བྲལ་བ་བརྒྱད། མཐུན་རྐྱེན་གཙོ་ཆེ་བ་བཅུ། ཨ་ནི་དངོས་དང་དེ་ཚོ་གི་ཚུལ་གྱིས་ཚང་བ་ཞིག་ལ་འབྱོར། དེ་ཚུལ་གྱིས་དལ་ཟེར་བ་དེ་དལ་འབྱོར་དང་། འབྱོར་ཟེར་བ་དེ་མཐུན་རྐྱེན་ཚང་བ་དེ་ཚུལ་གྱིས་དལ་འབྱོར་ཟེར་བ་དེ་ང་ཚོ་དེ་ཡིན་པ་རེད། ཨ་ནི་མི་ལུས་མི་ཚེ་ཙམ་ལ་དལ་འབྱོར་རེད་ཟེར་ན་ཡང་མིན་པ་རེད། སྤྱི་བཏང་མི་ལུས་ཟེར་མཁན་དེ་འཛམ་གླིང་སྤྱི་ཚོགས་ཁོ་རའི་འགྲོ་སྟངས་བྱས་པ་ཡིན་ན། ད་ང་ཚོ་ད་ལྟ་ང་རང་ཚོ་ཡ་ལྷ་དང་ཀླུ་དང་ལྷ་མ་ཡིན་དང་དམྱལ་བ་ཡི་དྭགས་ཟེར་བ་དེ་ཚོ་གི་དེ་ཚོ་གཞུང་ནས་གསུང་གི་ཡོད་རེད་དེ། ད་དུང་ང་ཚོ་མི་ཡི་མཐུན་རྐྱེན་ཡོད་རེད་ཟེར། མེད་རེད་ཟེར། དངོས་སུ་མཐུན་རྐྱེན་ཡོད་རེད་དེ། མི་གཅིག་པ་དེ་དང་དེ་འདྲའི་གཅིག་པ་དེ་རེད། ད་དེ་ནི་ཡི་དྭགས་ཡིན་ན་བདེ་འགྲོ་ཡིན་ན་དེ། ཡོད་ལྷག་ཅིག་མཐོང་གྲོལ་ཡོད་རེད་ཟེར་མེད་རེད་ཟེར། ད་ད་ལྟ་མཐོང་གྲོལ་མཐོང་གྲོལ་ཡོད་ཟེར། མཐོང་གྲོལ་གང་ག་གང་ག་ལ་ཡང་ཨེ་ཡོད་ཟེར། མཐོང་གྲོལ་ཅིག་ཨེ་ཡོད་ཟེར་ཟེར། ཨོ་གང་ག་ཅིག་མཐོང་གྲོལ་མཐོང་སོང་མཐོང་གྲོལ་མཐོང་མ་སོང་ཟེར་དེ་ད་ལྟ་མཐོང་གྲོལ་ཡོད་ཟེར་ད་ཡོད་མ་ཡོད་ཟེར་ད་འདུག་ཟེར་རེད། ད་ག་རེ་ཡིན་ན། ད་དངོས་སུ་འབྱུང་གི་ཡོད་པ་དེ་དུད་འགྲོའི་སྤྱི་ཚོགས་དེ་དང་མིའི་སྤྱི་ཚོགས་རེད། ད་དུས་ད་དུས་ད་དུས། མིའི་སྤྱི་ཚོགས་དེ་ཡང་བདེ་སྡུག་གི་ཚོར་བ་མྱོང་ཐུབ་པ་སྤྱི་ཚོགས་རེད། ད་དུས་ད་དུས། མིའི་སྤྱི་ཚོགས་དེ་ཡང་བདེ་སྡུག་གི་ཚོར་བ་མྱོང་ཐུབ་པ་སྤྱི་ཚོགས་རེད། དེ་བདེ་བའི་ཐབས་སྒྲུབ་ཚུལ་ཡིན་པ། སྡུག་བསྔལ་སྤོང་ཐབས་ཡིན་པ། དེ་ཚོ་དུད་འགྲོ་ལས་ཀྱང་སྤྱི་བཏང་དང་སངས་རྒྱས་པའི་ན་ཚིག་གི་ཁ་རུ་ཕྱིན་པ་ཡོད་པ་ད་དུད་འགྲོ་དེ་ཚོ་ཅིག་སོ་སོའི་ཚེ་གང་བོ་རོགས་ཀྱི་དེ་འདྲའི་ཅིག་གི་གནས་ཚུལ་ཅིག་གི་ཚེ་སྐད་ཅིག་ཅིག་ལ་མ་གཏོགས་ཅིག་གི་ལོ་བརྒྱ་ཕྲག་སྟོང་ཕྲག་གི་གནས་ཚུལ་གླེང་ག་ཕྱིན་པ་ཡང་ཤེས་ཀྱི་མ་རེད་ལ། ལོ་བརྒྱ་ཕྲག་སྟོང་ཕྲག་གི་རྗེས་ཀྱི་གནས་ཚུལ་དེ་སྔོན་འགོག་དང་དེ་ནི་ཆ་རྐྱེན་ཅི་ཡང་གང་ག་ནས་ཆ་བཀོད་ཀྱི་ཡ་དེ་གང་དང་རྣམ་དཔྱོད་ཀྱི་མ་ཡིན་པ་ཞིག་རེད། མིའི་སྤྱི་ཚོགས་དེ་ལ་དེ་ལྟ་བུ་ཅིག་གི་རྣམ་དཔྱོད་ཡོད་པས། དེ་འདྲ་ཡིན་དུས་རྣམ་དཔྱོད་ཀྱི་ཆ་དེ་ནི་མིའི་སྤྱི་ཚོགས་དེ་ལ་གཞན་དང་མི་འདྲ་བ་ཞིག་ཡོད་པས། ཨོ་ད་དེ་མིའི་སྤྱི་ཚོགས་ཀྱི་ཁྱད་ཆོས་ཅིག་ཆགས་ཡོད། ཁྱད་ཆོས་དེ་དང་འབྲེལ་བའི་ཐོག་ནས་ཆོས་སྒྲུབ་པའི་མཐུན་རྐྱེན་དང་འགལ་རྐྱེན་གཙོ་ཆེ་བ། མི་ཁོམ་པ་བརྒྱད་དང་དལ་བ་བརྒྱད་ཐོབ། ད་ རང་དོན་ལྔ་དང་གཞན་དོན་ལྔ་གིས་མཚོན་པའི་མཐུན་རྐྱེན་གཙོ་ཆེ་བ་དེ་འདྲའི་གཅིག་གི་དངོས་དང་དུས་ཚོད་ཀྱི་སྒོ་ནས་ཚང་བསྡད་པའི་ད་མིའི་སྤྱི་ཚོགས་ཅིག་ནང་ལ་ཡ་ཨ་ནི་རང་ཉིད་ཀྱི་ཁོངས་ཡོད་ཡིན་ན། མིའི་སྤྱི་ཚོགས་ཁོ་རླབས་ཆེན་ཡོད་པ་དེ་ནང་ནས་ཀྱང་རླབས་ཆེན་ཅིག་ཆགས་ཀྱི་ཡོད་རེད། ཨོ་མི་དེ་ལ་བརྟེན་ནས་ནི་སྡུག་བསྔལ་ཆེ་བོ་ཆེ་བའི་ཁྱིམ་དུ་ཕྱིན་ཏེ་གནས་པར་རྨོངས་པ་དེ་བཞིན་ཡིན་ན་ཡོད་ཟིན། ཨ་ནི་རྒྱལ་སྲས་ཞི་བ་ལྷས་སྤྱོད་འཇུག་ནང་གསུངས་ཡོད་རེད། ད་ང་རང་ཚོ་ནུས་ལྡན་གྱི་མོ་ཊ་དང་རི་ལི་དང་གནམ་གྲུའི་བཟོ་འདྲ་གྲུ་གཟིངས་ཀྱི་བཟོ་འདྲ་གྲུ་དང་གཅིག་པ་གཅིག་རྐྱང་རེད། གང་ལྟར་སྐྱེས་པ་ནས་མི་ལོ་དེ་ལེན་ཏེ་ཨ་ནི་ལོ་50 60 70 80 ཨོ་དེ་འདྲ་ཞིག་བེད་སྤྱོད་བཏང་ཨ་ནི་མི་དེ་ཁོ་ཟ། ཡང་རྣམ་པ་ཤེས་ཕྱི་ལོགས་ལ་ཕྱིན། ཡང་ལུས་རྟེན་གསར་པ་ཅིག་ནང་ལ་འཛུལ། ཡང་དེ་བེད་སྤྱོད་བཏང་ཨོ་འདུག་བྱས་ནས་མོ་ཊ་གཅིག་ནས་མར་ཐོན་མོ་ཊ་གཅིག་ནང་འཛུལ་བའི་བཟོ་ཅིག་རེད། ཨོ་འདུག་འདུག་བྱས་ནས་ཡིན་ན། མི་གྲུ་ལ་ཞིག་ཁོ་གྲུ་ཟེར་ཏེ་ཐ་སྙད་དེ་མི་བྱེད་པ། ཁོ་མི་གྲུ་ལ་བརྟེན་ནས་ནི་ད་དུད་འགྲོའི་གྲུ་དང་མིའི་གྲུ་ནི་ད་ཧ་ཧོ་ཆེན་པོ་ཡོད་པ། མི་གྲུ་ལ་བརྟེན་ནས་མི་ངན་ཆུ་བོ་ཆེ་བའི་ཚུལ། རྣམ་ཐར་དེ་ཡིན་ད་ཅེས་འདུག་ཅེས་གསུངས་པ་རེད། འོ་དེ་དངོས་གནས་དྲང་གནས་ང་རང་ཚོ་ལ་ཡ་དཔེ་མི་སྲིད་པའི་གནད་འགག་སྡོམ་ཆེན་པོ་འདུག་བ། དང་པོ་ནི་སྤུ་གུ་ཆུང་ཆུང་བྱས་རྗེས་ལེགས་ཉེས་བླང་དོར་རུ་དེ་ཚོ་གལ་ཞེ་དྲག་མེད་པ་བྱས་ཡག་ངན་ཡིན་ངན་རུ་ཅིག་ལོ་20་དེ་འདུག་བྱས་ནས་ག་འགྲོ་ནི་འགྲོ་མེད་པ་ཅིག་རྫོགས་ཀྱི་འདུག་བ། དམ་ཆོས་བྱེད་རྒྱུ་མ་དྲན་20་དེར། ད་དེ་ནས་ཅིག་བླ་མ་དགེ་བའི་བཤེས་གཉེན་དང་དེ་འདྲའི་སྐུ་མདུན་ཆོས་སྒྲུབ་ཏོག་ཏོག་ཙམ་ཅིག་ཞུས་རྗེས། ད་དེ་ནས་ཅིག་ད་ཆོས་ཅིག་བྱེད་དགོས་ཀྱི་འདུག་བ། ཡིན་ན་ཡང་ད་ད་ལྟ་ང་ལས་ཀ་ཅིག་ཚར་མ་སོང་ཟེར་ནས་ཨོ་འདུག་བྱས་ནས། བྱས་ཐོ་བྱས་ཐོ་ཟེར་ནས་20་དེར་ད་ལོ་40་ཙམ་སླེབས་ཚར་རེད། ད་ཏོག་ཙམ་རྒས་སོང་ད་དེ་ཡོང་ས་མ་རེད་ཅེས་བྱས་ཨོ་འདུག་བྱས་ནས་མ་བྱུང་མ་བྱུང་ཟེར་ནས་ད་10་འགའ་ཡིན་ན་རེད་20་ཡིན་ན་རེད་འདུག་བྱས་ནས་ལོ་60་སླེབས་པ་རེད་ད། ཨེ་འདུག་བྱས་ནས་མི་ཚེ་རྫོགས་པ་རེད་བྱས་པ་རེད། ཨོ་འདུག་བྱས་ནས་དེ་བདེན་པ་འདུག་བ། ཆོས་བྱེད་ཀྱི་སང་ཉིན་བྱེད་ཀྱི་བ་འཆི་དུས་ཀྱི་དེ་རིང་རང་ཉིད་ད་རང་མགོ་རང་གིས་མ་འཁོར་བ་ཆོས་བྱེད་ན་དེ་རིང་ཉིད་ནས་བྱེད་གསུང་ཡ་འདི་ད་བས་ང་ཚོ་ཆོས་བྱེད་དགོས་བྱེད་དགོས་བསམ་པ་ཅིག་དེ་ཡོད་རེད་དེ་སང་བྱེད་གནངས་བྱེད་སྒང་ལ་ཕྱིན་བྱས་འདུག་བྱས་ནས་མི་ཚེ་འཕྲོ་བརླག་འགྲོ་གི་འདུག་བ། ཨོ་ད་ཆོས་བྱེད་ན་དེ་རིང་ཉིད་ནས་བྱེད། ཨོ་དེ་འདྲ་དེ་ཚོའི་ཚིག་དེ་ཚོ་ཨ་ནི་སོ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 ་སྐུལ་ལྕག་བཏང་ཡ་ལ་ཕན་པོ་ཡོད་རེད། ད་དེ་ནས་སྐྱེ་བ་ཕྱི་མ་སྐྱེ་བ་ཕྱི་མ་ཟེར་ཡ་དེའི་ཐོག་ལ་ཡ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་གསུངས་འདུག་བ། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་གྱུར་ན། ཐོག་མེད་སོགས་འཁོར་བ་བསགས་སྡིག་གིས། བདེ་འགྲོ་མི་འགྲོ་སྨོས་ཅི་དགོས། དེ་འདྲའི་ཅིག་ཚིགས་བཅད་ཅིག་ཡོད་རེད། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། གསུང་ཡ་ཅི་ཡང་ཡོད་རེད། དེ་ཚོ་ད་ག་ཚོད་རྨོངས་དད་ཀྱི་སྐད་ཆ་དང་ཞེད་སྣང་སྐུལ་བའི་སྐད་ཆ་མ་རེད། ཁོ་ཅིག་ད་མདོ་རྒྱུད་ཀྱི་ལུང་དང་བཅས་པ་ཅིག་ཡོད་བསྡད་པ་ཡིན་པ་རེད། འོ་དེ་འདྲས་ཅིག་ཡིན་ད། སྐད་ཅིག་གཅིག་ཙམ་ཅིག་གིས་ཨ་ནི་སྡིག་པ་བསགས་པ་དེ་གིས་ཡང་ཨ་ནི་བསྐལ་པའི་བར་དུ་ཨ་ནི་དེ་སྐད་ཅིག་གཅིག་བྱས་སྡིག་པས་ཀྱང་བསྐལ་པ་མནར་མེད་གནས་དགོས་ཀྱི་ཡོད་པ་ཡིན་ན། ད་ང་རང་ཚོ་གི་བསམ་རྒྱུ་ཉོན་མོངས་བྱེད་རྒྱུ་སྡིག་པ་འོ་དེ་འདྲས་ཅིག་གིས་ཉོན་མོངས་དུག་གསུམ་དང་དཔེ་དེ་ཕྱི་ཚུལ་ནང་ཚུལ་ཆགས་ཀྱི་གྲོགས་པོ་ཆགས་ཀྱི་འོ་དེ་འདྲས་ཅིག་ཡིན་བསྡད་པའི་གང་ཟག་དེ་གིས་ད་ལན་གྱི་མི་ཐོག་འདི་ཙམ་གྱི་སྡིག་པ་ཙམ་མ་ཡིན་པ་སྐྱེ་བ་འཁོར་བ་ཐོག་མེད་པ་ནས་བསགས་པའི་སྡིག་པ་རྣམ་པ་སྣ་ཚོགས་ཅིག་ཡོད་རེད། འོ་དེ་འདྲའི་གི་རྣམ་པར་སྨིན་པ་མྱོང་རྒྱུ་ལྷག་བསྡད་པ་ཇི་ལྟ་ཇི་སྙེད་ཅིག་ཡོད་རེད། དེ་འདྲས་ཅིག་ཡིན་དུས་ཐོག་མེད་འཁོར་བ་བསགས་སྡིག་གིས། བདེ་འགྲོ་མི་འགྲོ་སྨོས་ཅི་དགོས། ད་ལྟའི་གནས་སྟངས་འདི་འདྲས་ཅིག་གི་ཐོག་ནས་སྐྱེ་བ་ཕྱི་མ་ལ་ཡ་ཨ་ནི་མངོན་མཐོའི་གོ་འཕང་ཐོབ་ཟེར་དེ་ཞེ་དྲག་གི་དངོས་གནས་དྲང་གནས་ད་སྲིད་ཀྱི་རེད་པས་ཟེར་ན་ནི་ད་སྲིད་ཙམ་རེད་མ་གཏོགས་དངོས་གནས་ཡོང་ཐབས་མེད་པ་འདྲ་པོ་ཅིག་གི་འོ་དེ་འདྲས་ཅིག་རེད་བསྡད་འདུག་བ། འོ་དེ་འདྲས་ཡིན་དུས་ད་དངོས་གནས་དྲང་གནས་ད་ལན་གྱི་མི་ལུས་ཐོབ་བསྡད་པ་འདི་ཨ་ནི་འཕྲོ་བརླག་མ་བཏང་པའི་ཐོག་ནས། སྡིག་པ་དག་ཐབས་ཡིན་ན་ཡང་འདི་ནས་བྱེད། ཚོགས་བསགས་ཐབས་ཡིན་ན་ཡང་འདི་ནས་བྱེད། རང་དོན་སྒྲུབ་ཐབས་ཡང་འདི་ནས་བྱེད། གཞན་དོན་སྒྲུབ་ཐབས་ཡང་འདི་ནས་བྱེད། འོ་འདུག་སེ་བྱེད། གནང་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་འདྲས་གསུང་གི་འདུག་བ། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཟེར་ནས་འོ་བསམ་རྒྱུ་ཉོན་མོངས་བྱེད་རྒྱུ་སྡིག་པ་དེ་འདྲས་ཅིག་གིས་ང་རའི་གཤིས་ཀ་འདི་འདྲས་ཅིག་གི་ཐོག་ནས་སྐྱེ་བ་ཕྱི་མ་དེ་མི་ལུས་ཐོབ་ཟེར་དེ་ཞེ་དྲག་ཁག་པོ་རེད་བ། ག་རེ་རེད་ཟེར་ན་དལ་འབྱོར་གྱི་མི་ལུས་ཟེར་མཁན་དེ་ལ་རྒྱུ་ཆ་ག་འདྲས་ཅིག་ཡོད་རེད་ཟེར་ན་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གིས་གྲོགས་བྱས། སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བའི་ཐོག་ནས་སྐྱེ་དགོས་ཡ་གཅིག་ཡིན་པ་རེད། འོ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ནས། དཔལ་མགོན་འཕགས་པ་ཁ་ས་ཨཱརྱ་དེ་བའི་སྡོམ་བརྩོན་ཁོ་རང་སྐྱོན་བཞག་ཡོད་རེད། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་གྱི་འདུག་བ། ཁྲིམས་ཀྱིས་བདེ་ཟེར་ན། འོ་ཚུལ་ཁྲིམས་དེ་མངོན་མཐོ་ཐོབ་ཡ་བདེ་འགྲོ་ཐོབ་ཡ་གི་ཨ་ནི་ཉེར་ལེན་གྱི་རྒྱུ་དེ་རེད། ཁྲིམས་ཀྱིས་བདེ། འོ་ད་བདེ་འགྲོ་ཐོབ་ཡ་གཅིག་གི་དོན་དག་ལ་ཚུལ་ཁྲིམས་ཟེར་མཁན་དེ་དགོས་ཡ་གཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་བདག་གི་སྤྱོད་པ་འདི་འདྲས་ནི་མི་ཡི་ལུས་ཀྱང་ཐོབ་མི་འགྱུར། ད་ཁག་པོ་ཞེ་དྲག་རེད་ཤག་མི་ལུས་ཐོབ་ཡ་ཁག་པོ་ཞེ་དྲག་རེད་ཤག་ཨ་ནི་མི་ལུས་མ་ཐོབ་པ་གཅིག་གིས་ཨ་ནི་དུད་འགྲོའི་སྐྱེ་གནས་བཟོ་འདྲ་ཅིག་སླེབས་པ་ཡིན་ན། ཨ་ནི་ཕལ་ཆེར་ཅིག་ཆགས་སྡང་གི་བློ་དང་དེ་གས་དེ་ བསླབ་མི་དགོས་པར་རང་གི་ངང་གིས་ཡོད་བསྡད་པ་གཅིག་ལ། ཨ་ནི་དགེ་བའི་བློ་ཟེར་མཁན་དེ་ནི་དངོས་གནས་དྲང་གནས་ད་ཅིག་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་ཐུན་མོང་མ་ཡིན་པ་དེ་འདྲས་ཀྱི་ཐོག་ནས་ར་འདྲ་པོ་དང་ལུག་འདྲ་པོ་དང་དེ་འདྲས་ལ་ཡ་ཨ་ནི་སེམས་ངོ་འཕྲོད་ཟེར་དེ་འདྲས་བྱུང་བའི་ལོ་རྒྱུས་ཡོད་རེད། ཨ་ནི་ཐུགས་དམ་བཞུགས་ནས་འཇའ་ལུས་ཤར་བའི་ལོ་རྒྱུས་ཡོད་རེད། ད་དེ་ཚོ་ནི་ཐུན་མོང་མ་ཡིན་པའི་གི་ཅིག་བླ་མ་དང་སློབ་མའི་གི་ལོ་རྒྱུས་ཅིག་གི་ཐོག་ནས་ཡིན་གྱི་རེད་མ་གཏོགས་ཅིག་སྤྱིར་བཏང་དུད་འགྲོ་ལ་ཡ་ཨ་ནི་ར་འཕྲོད་ཟེར་དེ་ཁག་པོ་ཞེ་དྲག་རེད་བ། ཆོས་ཀྱི་ར་འཕྲོད་ཟེར། ཨ་ནི་ཐུན་མོང་མ་ཡིན་པའི་ལོ་རྒྱུས་ལ་ནི་ཁྱད་མཚར་ཁྱད་མཚར་དེ་འདྲ་ཡོད་ཡིན་པ་རེད། ངས་ད་ག་སེ་ཞལ་འཕྲོས་ཅིག་ཞུས་ན། ལྷ་བཙུན་རིན་པོ་ཆེ་ཞུ་ཡ་ཅིག་ལ་ཡ་ཨ་ནི་གཟིམ་སྤྱིལ་ཅིག་ཡོད་ཡིན་པ་རེད། ཨོ་དེ་རིང་གཟིམ་སྤྱིལ་དེ་མིང་ལ་ལེགས་བཤད་ཟེར་གྱི་ཡོད་ཡིན་པ་རེད། ཨོ་དེ་རིང་ལེགས་བཤད་ཀྱི་ཤ་ཟ་གི་མི་འདུག་ཚེས་པ་15་ཡིན་པ་འདྲ། ཨོ་དེ་འདྲ་ཅིག་ཨོ་ཅིག་ལེགས་བཤད་ཀྱི་དམར་ཟས་བསྟེན་དང་དཀར་ཟས་བསྟེན་གྱི་ཁྱད་པར་གྱི་ཐོག་ནས་ཚེས་པ་15་ཡིན་པ་ཧ་གོ་ཡ་ཅིག་ཨོ་དེ་འདྲ་ཅིག་ཡོད་བསྡད་པ་ཅིག་ཡིན་པ་རེད། ཨ་ནི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེས་གསུང་གི་ཡོད། ཨོ་ང་ཚོ་སྔས་མ་ཕ་གི་ལ་ཡ་རྫ་རོང་པོ་ལ་ཡ་དེ་འདྲ་ཅིག་གི་ཨ་ནི་རྫ་སྤྲུལ་རིན་པོ་ཆེ་ལ་ཡ་གཟིམ་སྤྱིལ་རྡོ་གཅལ་ཆེན་པོ་ཅིག་ཡོད་རེད། དེ་ཡང་ཚེས་པ་15་ལ་ཤ་ཟ་གི་མ་རེད་གསུང་ཡ་ཅིག་ཨོ་དེ་འདྲ་བྱས་བྱས་གསུང་ཡ་ཅིག་འདུག་ད་དུས་ཚོད་བྲལ་ཏེ་བླ་མ་སློབ་མའི་ཐུན་མོང་མ་ཡིན་པའི་གི་ཅིག་མན་ངག་ཅིག་གི་ཐོག་ནས་ད་ཅིག་གདམས་ངག་ཅིག་ཕོག་བསྡད་པ་ཅིག་ཡིན་གྱི་རེད་བ། ད་དེ་རེད་མ་གཏོགས་ཅིག་དུད་འགྲོ་གཅིག་གཅིག་ལ་མི་འདུག་བ། ཨོ་དེ་འདྲ་ཅིག་ཡིན་དུས་ད་དངོས་གནས་མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད་ཟེར་ནས་སྤྱི་ཡོངས་ཀྱི་ཆ་ནས་ད་དེ་འདྲས་རེད། དེ་འདྲས་ཡིན་དུས་ད་ད་ལན་དངོས་གནས་དྲང་གནས་སྨོན་ལམ་དེ་རྒྱག་དགོས་རེད་དེ། ད་ལན་ལ་ཡ་ད་ཅིག་ཤུགས་རྒྱབ་ཡ་དེ་ད་གལ་ཆེན་པོ་ཞེ་པོ་ཡིན་པ་རེད། ད་དེ་ནས་འདི་འདྲས་སེ་མ་ད་མདོར་བསྡུས་མདོར་བསྡུས་ཅིག་མ་འགྲོ་བཞག་ན་ཡག་མི་འགྲོ་བསམ་གི། ངེས་པར་འཆི་བ་བསམ་པའི་སྒོ་ནས་ཨ་ནི་ཆོས་བྱ་དགོས་པ་ཐག་བཅད། ནམ་འཆི་ངེས་མེད་བསམ་པའི་སྒོ་ནས་ཆོས་ད་ལྟ་ཉིད་ནས་བྱ་དགོས་པ་ཐག་བཅད། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་བསམ་པའི་སྒོ་ནས་ཆོས་ཁོ་ན་བྱ་དགོས་པ་ཐག་བཅད། ཨོ་དེ་འདྲ་ཟེར་ནས་རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་པ་གསུམ། ཨོ་ནམ་རྒྱུན་གསུང་སྲོལ་ཡོད་རེད་བ། ཨོ་དུས་ཚོད་ཐོག་ལ་ཡང་དགོངས་པ་ཏོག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 ་བཞེས་ཀྱི་ཡིན་ན་དེ་ཐུགས་ཕན་གསོས་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དོན་ཆེ་བའི་ཕན་ཡོན། སྟོབས་ཆེ་བའི་ཕན་ཡོན། ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བ་སོགས་དེ་འདྲ་ཟེར་ནས་ཨ་ནི་མི་རྟག་པ་དྲན་པའི་གི་ཨ་ནི་ཕན་ཡོན་དྲུག་ཡིན་ན་ཅིག་ཡོད་པ། འོ་ད་དེ་ཚོ་དགོངས་པ་བཞེས་ན་ཡག་པོ་ཞེ་པོ་ཡོད་ཡིན་པ་རེད། ད་དེ་ནས་འདི་ཅིག་ཞུ་དགོས་འདྲ་བསམ་གི། སྐུ་ངོ་ང་ལ་ཡ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞིག་འགྲེལ་བཤད་ཅིག་བརྒྱབ། ཨ་ནི་ཡིག་བརྒྱ་གི་ལུང་ཅིག་འདོན། རྡོ་རྗེ་གཅོད་པའི་གི་སྔགས་དེ་ལུང་ཅིག་འདོན། འོ་དེ་འདྲ་ཅིག་གསུང་གི་འདུག་ང་དེ་ཞུ་རྩིས་ཡོད། ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དང་ད་ལྟ་འདི་ཐུན་མོང་ལམ་སྦྱང་འདི་དང་སྦྱར་བྱས་ཞུ་བཞག་གོ་བསམ་གི། ཨོ་ད་ད་ལྟ་ངན་སོང་སྡུག་བསྔལ་འབར་བའི་མེས་འཇིགས་ནས། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་ཞེས་པ་འདི་ནས་བསྟན་ནས། སྙིང་པོ་ཇི་ལྟར་ལེན་པའི་ཚུལ་ལྟར་སྐྱེས་བུ་ཆུང་ངུ་དང་ལམ་གྱི་རིམ་པར་བློ་སྦྱང་ཚུལ། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱང་ཚུལ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པར་བློ་སྦྱང་ཚུལ་ནང་ནས་ངན་སོང་སྡུག་བསྔལ་འབར་བའི་མེས་འཇིགས་ནས་ཞེས་སོགས་འདི་ནས་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པར་བློ་སྦྱང་ཚུལ་སྐྱབས་འགྲོ་ལས་འབྲས་སྒང་སླེབས་ཡོང་དགོས་པ་རེད་བ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ག་རེ་བཤད་པ་རེད་ཟེར་ན། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདའ་བ་ཞི་བ་ཟེར་ཏེ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་མཁན་དེ་འདི་རེད་བ། ད་ལྟ་བའི་སྒོ་ནས་ནང་པ་སངས་རྒྱས་པའི་གྲལ་ལ་ཡ་ཚུད་དང་མ་ཚུད་ཟེར་མཁན་དེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འདོད་མ་འདོད། སྤྱོད་པའི་སྒོ་ནས་ནང་པ་སངས་རྒྱས་ཀྱི་གྲལ་ཚུད་མི་ཚུད་ཟེར་མཁན་དེ་སྐྱབས་འགྲོ་རྣམ་དག་ཡོད་དམ་མེད། ཨོ་ད་དེའི་སྒང་དེ་རེད་བ། ལྟ་བའི་སྒོ་ནས་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡ་དེ་ལ་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་སྦྱར་ཡ་ཅིག་ཡོད་ཡིན་པ་རེད། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ལ་སྦྱར་ཡ་ཅིག་ཡོད་ཡིན་པ་རེད། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་སྦྱར་ཡ་ཅིག་ཡོད་ཡིན་པ་རེད། དེ་ག་འདྲས་རེད་ཞུས་པ་ཡིན་ན། ད་ལྟ་རྣམ་འདྲེན་རྩ་བའི་ཚིག་གི་ནང་ལ། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ཡ་གི་ཚིག་འདི་རེད་ཡིན་རྒྱུ། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ཡ་གི་དཔལ་ལྡན་ཆོས་གྲགས་ཀྱི་རྣམ་འདྲེན་རྩ་བའི་ཚིག་དེ་གིས་ད་ག་རེ་རེད་ཟེར་ན། དེ་ཕྱིར་མི་རྟག་ཨོ་ད་འདུས་ཤིང་བྱས་པ་ཡིན་ཕྱིན་ཆད་དེ་ལ་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་དགོས་ཀྱི་ཡོད་པ། ཨོ་དེ་ལ་ཡ་སྐད་ཅིག་སྐད་ཅིག་གིས་འཇིག་པའི་ཕྲ་བའི་མི་རྟག་པ་ཅིག་ཡོད་རེད་ལ། ཨ་ནི་མཐར་འཇིག་པའི་ཆོས་ཅན་བྱས་བྱས་ཨ་ནི་རགས་པའི་མི་རྟག་པ་ཅིག་ཡོད་རེད། དེའི་ནང་ནས་ཕྲ་བའི་མི་རྟག་པའི་སྐོར་སྐད་ཆ་མིན་པ་བྱས། རགས་པའི་མི་རྟག་པ་ང་རང་ཚོ་མི་ལུས་ཅིག་ཡ་སྐྱེས་ན་ཨ་ནི་དེ་མཐར་རྒ་ཤིའི་སྒང་ལ་མར་འགྲོ་དགོས་ཡ་ཅིག་གི་འཆི་བ་མི་རྟག་པ་ཟེར་མཁན་ཅིག་གི་རགས་པའི་མི་རྟག་པ། ཨོ་དེ་འདྲས་ཅིག་གི་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ཏེ་རགས་པའི་མི་རྟག་པ་དེའི་སྐོར་ལ་ཡ་བསམ་བློ་ཅིག་བཏང་། རགས་པའི་མི་རྟག་པ་བསམ་བློ་བཏང་ནས་ཨ་ནི་འདི་འདྲས་འཆི་བ་ཡིན་ན་ཨ་ནི་ག་རེ་ཟ། གཏན་མེད་དུ་མི་འགྲོ་བ། གཏན་མེད་དུ་མི་འགྲོ་བ། ད་སྐྱེ་བ་གཅིག་ལེན་ཡ་གཅིག་ཡོད་བསྡད་པ། སྐྱེ་བ་གཅིག་ལེན་ཡ་གཅིག་ཡོད་བསྡད་པ། ཨོ་དེ་འདྲས་ཅིག་ཡིན་དུས། སྐྱེ་བ་དེ་ལ་འགྲོ་ས་བདེ་འགྲོ་དང་ངན་འགྲོ་གཉིས་མ་གཏོགས་མེད་བསྡད་པ་བྱས། དེ་འདྲས་ཡིན་ཙང་ ཨོ་དེ་ག་རེ་ཟེར་ན་རྒྱུ། ཨ་ནི་ལས་དང་ཉོན་མོངས་པ་ལས་བྱུང་བ་ཡིན་ན་ཨ་ནི་བདེ་འགྲོ་ངན་འགྲོ་གཉིས་ལ་འགྲོ་ཡ་ཅིག་གི་མེད་པ་ཡིན་ཙང་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་གི་ཨོ་དེའི་སྒང་དེ་ལ་ཡ་བསམ་བློ་བཏང་ནས་སྡུག་བསྔལ་བ་ཟེར་ཡ་དེ་ལ་ཨ་ནི། འདུ་བྱེད་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་དེ་སྡུག་བསྔལ་དེ་ལ་ཨ་ནི་ངས་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བློ་སྦྱང་ཡོང་དུས། རགས་པའི་མི་རྟག་པ་དེ་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་སྐྱེ་བ་ཕྱི་མ་དེ་ལ་ཨ་ནི་ངན་འགྲོའི་འཇིགས་པ་ལ་འཇིགས་པ། ཨོ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་དེ་སྡུག་བསྔལ་དེ་ངན་འགྲོའི་འཇིགས་པ་ལ་འཇིགས་པ་དེ་ལ་ཨ་ནི་སྡུག་བསྔལ་དེ་ལ་འཇིགས་པ། ཨོ་ཟག་བཅས་ཐམས་ཅད་སྡུག་བསྔལ་བ། ད་དེའི་གཉེན་པོ་དེ་ལ་ཨ་ནི་ད་ལྟ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་སྐད་ཆ་དེ་མ་རེད། ཨ་ནི་ཟག་བཅས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཏེ་བདག་མེད་པ་དེ་མ་རེད། ཨོ་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ། ཨོ་འཇིག་རྟེན་བཀོད་པ་པོ་དེ་འདྲས་མ་ཡིན་པ། ལས་འབྲས་ཀྱི་དབང་གིས་ཨ་ནི་གཞན་དབང་དུ་བྱས་ནས་ལས་བཟང་པོ་ལས་འབྲས་བུ་བདེ་སྐྱིད། ལས་ངན་པ་ལས་འབྲས་བུ་ངན་སོང་ཟེར་མཁན་ཅིག་གི་ཨོ་དེ་འདྲས་ཅིག་གི་ཨོ་རེད་མ་གཏོགས་ཅིག་གིས་ཨ་ནི་གང་ལ་ཡང་ལྟོས་མེད་ཀྱི་བདག་ཟེར་མཁན་ཅིག་མེད་བསྡད་པ། ཨོ་རྒྱུ་དང་རྐྱེན་ལ་བརྟེན་ནས་ལས་བཟང་ངན་སྣ་ཚོགས་ཐོག་ནས་འགྲོ་བསྡད། ཨོ་དེ་བདག་མེད་པ་དེ་དེ་ལ་སྦྱར་ནས། ཨོ་དེ་ཕྱིར་མི་རྟག་ལས་སྡུག་བསྔལ་ཟེར། དེ་ཕྱིར་མི་རྟག་པ་ལས་ཨ་ནི་རྒ་ཤི་དང་དེ་འདྲས་ཀྱི་འཆི་བ་མི་རྟག་པ་དེ་ལས་ཨ་ནི་ཨོ་ད་སྐྱེ་བ་ཕྱི་མ་མེད་དེ་མི་འགྲོ་བ་ཅིག་ཡོད་པས་ངན་སོང་གི་སྡུག་བསྔལ་ལ་འཇིགས་པས་ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཅིག་ཨོ་དེའི་རྗེས་དེ་ལ་ཨོ་ད་བདག་རྟག་པ་དང་བདག་རང་དབང་བ་དང་དེ་འདྲས་མ་ཡིན་པ་ལས་ཉོན་གྱི་གཞན་དབང་ཅན་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་དེ་ཤེས་པའི་ཐོག་ནས་ལས་འབྲས་ཀྱི་སྤང་བླང་ལ་ཚུལ་བཞིན་དུ་བསླབས་ནས་དེ་བསླབ་པ་ལ་བརྟེན་ནས་ད་འགོག་བདེན་དངོས་གནས་དེ་མ་རེད་དེ། ཨོ་དེ་དང་རྗེས་སུ་མཐུན་པའི་མངོན་མཐོའི་བདེ་སྐྱིད་དེ་ཨ་ནི་ཡང་འདུག་སེ་ཐོབ་ཡག་དེ་ཨོ་འདུག་སེ་བྱས་པ་ཡིན་ན་ཨ་ནི་སྐྱེས་བུ་ཆུང་ངུའི་ལམ་རིམ་ལ་འགྲོ་བ་རེད། ཨོ་དེ་གིས་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དེ་ཆ་མཐུན་པ་ཅིག་ཡོད་བསྡད་པ། ཨོ་དེ་འདྲ་ཅིག་དེ་ལ་བསམ་བློ་བཏང་ཡོད་རེད་གསུང་གི་འདུག་བ། ཨོ་ད་ཁོ་མྱ་ངན་ལས་འདས་པ་ཞི་བ་མཚན་ཉིད་དེ་མ་རེད་དེ། ཨོ་དེ་དང་ཆ་མཐུན་ཅིག་གིས་མངོན་མཐོའི་གོ་འཕང་དེ་ཐོབ་ཐུབ་ཡ་ཅིག་ཡོད་བསྡད་པ། ཨོ་དེ་སྐྱེས་བུ་ཆུང་ངུའི་ལམ་རིམ་ལ་སྦྱར་བའི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་འགྲོ་སྟངས་དེ་དེ་འདྲ་ཅིག་ཡིན་པ་རེད། ངན་སོང་སྡུག་བསྔལ་འབར་བའི་མེ་འཇིགས་ནས། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་། སྡིག་སྤོང་དགེ་ཚོགས་མཐའ་དག་སྒྲུབ་པ་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས་ཟེར་མཁན་དེ་ཨོ་སྒྲོམ་དེ་དེའི་ནང་ནས་བླང་གི་ཡོད་རེད། ད་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་གི་ད་གསུམ་དེ། ད་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ལ་ཕར་སྦྱར་བྱས་དེ་གསུངས་ཡོང་དུས། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཞེས་པའི་མི་རྟག་པ་དེ། རང་གྲུབ་ཙམ་ཉིད་ནས་འཇིག་པ་ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་མི་དགོས་པའི་རང་གྲུབ་ཙམ་ནས་འཇིག་པའི་མི་རྟག་པ་ཕྲ་མོ་དེ་བྱས། ཨོ་སྐད་ཅིག་སྐད་ཅིག་གིས་འཇིག་པའི་ངང་ཚུལ་ཅན་བྱས། འཇིག་པ་ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་མི་དགོས་པའི་ཨོ་དེ་གི་མི་རྟག་པ་དེ་བྱས། ད་དེ་འདྲས་ཅིག་ཡིན་ཕྱིན་ཆད་དེ་ལ་ད་ཨོ་ཁོ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བའི་གི་དེ་འདྲའི་གི་རྐྱེན་དེ་ལ་བརྟེན་ནས་ད་འཁོར་བས་བསྡུས་པའི་ཆོས་དེ་ག་དེ་ཨ་ནི་རྒྱུ་གཅིག་ལ་བརྟེན་ནས་འཇིག་གི་ཡོད་པ་ཡིན་ཙང་། རྒྱུ་དང་རྐྱེན་གཅིག་ལ་བརྟེན་ནས་འཇིག་འགྲོ་གི་ཡོད་པ་ཡིན་ཙང་། དེ་འདྲ་བ་དེ་ཨ་ནི་ལས་ཉོན་གྱི་ད་འདུ་བྱེད་ཀྱི་འཆིང་བ་འདི་ལས་ཨ་ནི་མ་གྲོལ་ཕྱིན་ཆད་དེ་ལ་ཁོ་སྐད་ཅིག་སྐད་ཅིག་གིས་ག་ཚད་འཇིག་ཅིང་འགྱུར་བ་ཕྱིན་པ་ཡིན་ན་དེའི་ནང་དུ་འཁོར་གྱིན་འགྲོ་བསྡད་ཡ་ཅིག་དེ་ཡིན་ཙང་། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་འཁོར་བ་ཅན་ཕུང་པོ། འོ། ད་ཟག་བཅས་ཉེར་ལེན་ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་ཨ་ནི་སྡུག་བསྔལ་གྱི་ཕུང་པོ་འདི་ལ་ཨ་ནི་ཡང་གསར་དུ་གྲུབ། ཡང་སྔ་མའི་འཕངས། ཡང་གསར་དུ་གྲུབ་འདུག་སེ་བྱས་བྱས་ཨ་ནི་ཉེར་ལེན་ཟེར་གྱི་དེ་འདྲ་ཅིག་ཡོང་གི་འདུག་བ། འོ་འདུག་སེ་བྱས་ནས་དེ་ཕྱིར་མི་རྟག་ལས་སྡུག་བསྔལ། ད་དེ་འདྲ་བའི་གི་ཨ་ནི་ལས་ཉོན་དེ་ད་བཀག་ཡ་ཡོད་རེད་པས། མེད་པ་བཟོ་ཡ་ཡོད་རེད་པས་ཟེར་དུས་ཡོད་རེད། དེ་འདྲའི་ལས་ཀྱི་ཀུན་འབྱུང་དེ་ཉོན་མོངས་པའི་ཀུན་འབྱུང་གི་དབང་གིས་བྱེད་ཀྱི་ཡོད་པ། ཨ་ནི་ཉོན་མོངས་པའི་ཀུན་འབྱུང་དེ་བློ་ཕྱིན་ཅི་ལོག་ཡིན་པ། དེ་ཕྱིན་ཅི་མ་ལོག་པའི་བློ་དེ་བདག་མེད་པའི་ལྟ་བ། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་ཟེར་ཡ་གི་བདག་མེད་དེ་བདག་མེད་སྟོང་ཉིད་རང་ལ་སྦྱར་བྱས། འོ་ད་བདག་མེད་པའི་དེ་ཁོ་ན་ཉིད་ཀྱི་སྟོང་པ་ཉིད་ཀྱི་དོན་དེ་ངེས་ཡོང་དུས་ཨ་ནི་ཉོན་མོངས་དེ་ཟད་འགྲོ་གི་རེད། ཉོན་མོངས་དེ་ཟད་སོང་ན་ཨ་ནི་ལས་གསོག་པ་ཡོང་གི་མ་རེད། ཨ་ནི་འཁོར་བ་མཐའ་ཅན་དུ་བྱེད་ཀྱི་རེད་ཟེར་ནས། འོ་འདུག་སེ་བྱས་ནས་མྱ་ངན་ལས་འདས་པ་ཞི་བ་ཟེར་ཏེ། འོ་འདུ་བྱེད་ཐམས་ཅད་མི་རྟག་པ་ལ་བརྟེན་ནས་ཨ་ནི་གནས་ཚུལ་དེ་ཤེས་པའི་ཐོག་ནས་ད་ལྟའི་གནས་སྟངས་དེ་ག་རེ་རེད་ཟེར་ཡིན་དུས་ལས་ཉོན་གྱི་གཞན་དབང་ཅན་གྱི་འདུ་བྱེད་ཀྱི་སྡུག་བསྔལ་གྱིས་འཆིང་བསྡད་པའི་ཨ་ནི་འཁོར་བའི་གནས་སྟངས་དེ་ཤེས། དེ་ཡིན་ཙང་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཏེ་འདི་དེ་ཤེས། ཟག་བཅས་ཐམས་ཅད་སྡུག་བསྔལ་བ་དེ་ཤེས་ཡིན་དུས་འདི་གྲོལ་ཐབས་ཡོད་རེད་པས་ཟེར་དུས་ཡོད་རེད། འོ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་གི་དོན་དེ་ཤེས་པའི་སྒོ་ནས་ཨ་ནི་དེ་གྲོལ་ཐུབ་ཀྱི་རེད་ཟེར། དེ་ཤེས་ནས་ ཨ་ནི་དེ་ཉམས་སུ་བླངས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། གཏན་དུ་ཞི་བའི་ཐར་པ་ཟེར་མཁན་ཅིག་འཁོར་བ་ལས་ཐར་བའི་ཐར་པ་གཏན་དུ་ཞི་བ་དེ་ཐོབ་ཐུབ་ཀྱི་རེད་ཟེར་ཅིག་འོ་འདུག་ཟེར་ནས་འདི་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་དངོས་དངོས་རྗེན་རྗེན་གྱི་ཚིག་གི་འགྲེལ་པ་དེ་དེ་རེད་བ། ད་དེ་ལ་ཡ་ཨ་ནི། འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ཁ་སང་ཅིག་ཞུས་པ་ཡིན་པ། ལམ་གཙོའི་ནང་ནས་ཨ་ནི་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཟེར་མཁན་དེ་རྒྱུ་དུས་ཀྱི་ཆུ་བོ་བཞི་དང་འབྲས་དུས་ཀྱི་ཆུ་བོ་བཞི། ཨ་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་། ཨ་ནི་གང་ཟག་གི་བདག་འཛིན་གྱི་གཞི་དེ་ཆོས་ཀྱི་བདག་འཛིན་གྱི་བྱེད་ཀྱི་ཡོད་པ། འོ་འདུག་སེ་བྱས་ནས་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཟེར་ཡ་དེ་འབྲས་དུས་ཀྱི་ཆུ་བོ་བཞི་ལ་ཡིན་པ་ལ་ཆ་བཞག་རྒྱུ་དུས་ཀྱི་ཆུ་བོ་བཞི་ལ་ཡིན་ན་སྦྱར་ན་འགྲིག་དེ་འགྲིག་རེད། འདོད་པའི་ཆུ་བོ། སྲེད་པའི་ཆུ་བོ། ལྟ་བའི་ཆུ་བོ། མ་རིག་པའི་ཆུ་བོ་དེ་ལ་སྦྱར་ན་ཡང་འགྲིག་རེད། སྐྱེ་རྒ་ན་འཆི་བཞི་ལ་སྦྱར་ན་ཡང་འགྲིག་རེད། འོ་དེ་འདྲ་བ་དེ་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དེ་འདྲའི་ཅིག་རང་དབང་མེད་པ་ཡོད་དགོས་པ་དེ་ག་རེ་ཟེར་ན། ལས་ཀྱི་དབང་གིས། ད་ལས་དབང་གི་དབང་གིས་རང་དབང་མེད་པ་འགྲོ་དགོས་པ་རེད། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། ཨ་ནི་ལས་དབང་དེ་འདྲའི་ཅིག་ཡོང་དགོས་པ་དེ་ག་རེ་ཟེར་ན། ཨ་ནི་གང་ཟག་གི་བདག་འཛིན་མ་རིག་པ་གི་དེའི་དབང་གིས་ཨ་ནི་ལས་བསགས་ནས་བྱུང་བ་ཡིན་ཙང་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཆུད། གང་ཟག་གི་བདག་འཛིན་དེ་འདྲའི་ཅིག་ཡོང་ཐུབ་ཡ། དེ་འདྲའི་ཅིག་གི་འཁོར་དེ་དགོས་ཡ། དེ་འདྲའི་ཅིག་བསགས་དེ་དགོས་ཡ་དེ་ག་རེ་ཟེར་ན། རྩ་བའི་གཞི་རྩ་དེ་ཆོས་ཀྱི་བདག་འཛིན་གྱི་གཞི་བྱས་པར་བརྟེན་ནས་བྱུང་བ་ཡིན་ཙང་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། འོ་དེ་འདྲས་བྱས་བྱས། འོ་ཁོ་རྒྱུ་མཚན་དེ་འདྲས་ཅིག་འདུག་བ། དེ་ཡིན་དུས་འདུ་བྱེད་ཀྱི་སྡུག་བསྔལ་གྱི་འཆིང་ཚུལ་གྱི་ཐོག་ལ་ཨ་ནི་བསམ་བློ་དགོངས་པ་དེ་འདྲས་ཅིག་བཞེས་ཀྱི་ཡིན་ན། ཁོ་ཏོག་ཙམ་འདུ་བྱེད་སྡུག་བསྔལ་གྱི་དགོངས་པ་བཞེས་སྟངས་དེ་ཏོག་ཙམ་ལས་སླ་རེ་ཅིག་འདུག་བ། ད་དུང་ཀྱང་དེ་ལས་ཡང་ལས་སླ་ཅིག་གོ་བདེ་ཡ་ཅིག་ད་ལྟ་བདེ་སྨོན་ནང་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བདེ་སྨོན་ནང་ལ་ཡོང་གི་འདུག་བ། བླང་དོར་གནས་རྣམས་མ་རིག་ཐིབས་པོས་བསྒྲིབས། བླང་བྱ་ག་རེ་ཡིན། དོར་བྱ་ག་རེ་ཡིན། ང་ཚོ་ཁྱོན་ནས་མ་ཤེས་པ་བྱས། བླང་དོར་གནས་རྣམས་མ་རིག་ཐིབས་པོས་བསྒྲིབས། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། ང་རང་ཚོ་དགེ་བ་ཕྲ་ལ་ཕྲན་བུ་ཅུང་ཟད་བྱེད་ཁ་བྱེད་ཀྱི་ཡོད་རེད་དེ། ཡང་ཁོང་ཁྲོ་རེད་ཟེར་ནས་ཁོ་རྡབ་རྡབ་རེ་བཏང་བྱས་རེད། གཙང་མ་གཙང་རྐྱང་ཅིག་བཟོས་བཞག་ཅིང་། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། ད་ང་རང་ཚོ་འཁོར་བ་འཁོར་ཡ་དེ་གང་ག་ལོ། ག་རེ་ཟ། བརྒྱད་པ་སྲེད་པ། དགུ་པ་ལེན་པ། བཅུ་པ་སྲིད་པ་ཟེར་ནས། འོ་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་འགྲུབ་བྱེད་ཀྱི་བཅུ་པ་སྲིད་པའི་ལས་དེ་བྱས་ནས་ཨ་ནི་འགྲུབ་བྱེད་ཀྱི་སྐྱེ་བའི་རྟེན་འབྲེལ་དེ་གྲུབ་དགོས་ཀྱི་འདུག་བ། དེ་ཡིན་དུས་འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། ལས་ཀྱི་ཆུ་བོ་སྲིད་པའི་རྒྱ་མཚོ་ཁྱེར། ད་སང་ཉིན་ག་རེ་བྱེད་དང་གནངས་ཉིན་ག་རེ་བྱེད་སོ་སོ་ལ་རང་དབང་ཏིལ་འབྲུ་ཙམ་མེད་པ། ལས་ཀྱི་གང་དགོས་ནང་བཞིན་ཅིག་ལས་ལ་གང་དགོས་མ་གཏོགས་སྣང་བས་གང་ཤར་མ་འདུག་སྐྱིད་ན་བླ་མ་དཀོན་མཆོག་སྡུག་ཀྱང་ཚེ་སྔོན་ལས་ཟེར། འོ་དེ་ནང་བཞིན་ཅིག་སོ་སོ་ལ་རང་དབང་ཏིལ་འབྲུ་ཙམ་མེད་པ་ཅིག་འདུག་སེ། ལས་ཀྱི་ཆུ་བོ་སྲིད་པའི་རྒྱ་མཚོ་ཁྱེར། དངོས་གནས་དྲང་གནས་ཨེ་ནི་དེའི་ཐོག་དེ་ལ་ལུས་པོ་འདི་འདྲས་ཅིག་ལེན་ཚར་བའི་གཞུག་གུ་དེ་ན་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་འདི་འདྲས་ཅིག་ཡིན་ཙང་ན་རྒའི་སྡུག་བསྔལ་རྦ་རླབས་མང་པོས་བཅིངས། ཨ་ནི་ཡིན་རྒྱུ་རང་དེ་ད་ལྟ་སྐྱེས་མ་ཐག་པ་ཅིག་རེད་དེ། ཨ་ནི་འཆི་བདག་གི་དྲུང་ལ་ཡང་འགྲོ་བསྡད་མཁན་ཅིག་འོ། སྐྱེས་ནས་སྐད་ཅིག་ཙམ་ཡང་སྡོད་དབང་རང་མེད་པའི། འཆི་བདག་གཤིན་རྗེའི་དྲུང་དུ་བང་རྩལ་གྱིས་རྒྱུག་པའི། གསོན་པོ་ཟེར་ཡང་འཆི་བའི་ལམ་ཁྱེར་ལ་ཞུགས་པའི། ཉེས་ཅན་སོ་སོར་འཁྲིད་པའི་སྣང་ཚུལ་འདི་སྐྱོ་བ་ཟེར་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་གི་མགུར་གྱི་ནང་ལ་འོ་དེ་འདྲ་གསུང་གི་འདུག་བ། ད་སྐྱེས་པ་ཁོ་རང་ནས་དངོས་གནས་དྲང་གནས་ད། བཤས་ར་ལུག་བཤས་རར་ཁྲིད་པ་ནང་བཞིན་ཅིག་འོ་འདུག་སེ་འགྲོ་གི་རེད། སྐྱེས་ནས་སྐད་ཅིག་ཙམ་ཡང་སྡོད་དབང་རང་མེད་པའི། འཆི་བདག་གཤིན་རྗེའི་དྲུང་དུ་བང་རྩལ་གྱིས་རྒྱུག་པའི། གསོན་པོ་ཟེར་ཡང་འཆི་བའི་ལམ་ཁྱེར་ལ་ཞུགས་པའི། ཉེས་ཅན་སོ་སོར་འཁྲིད་པའི་སྣང་ཚུལ་འདི་སྐྱོ་བ། འོ་དེ་འདྲ་ཡིན་ཙང་། བླང་དོར་གནས་རྣམས་མ་རིག་ཐིབས་པོས་བསྒྲིབས། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། ལས་ཀྱི་ཆུ་བོ་སྲིད་པའི་རྒྱ་མཚོས་ཁྱེར། ན་རྒའི་སྡུག་བསྔལ་རྦ་རླབས་མང་པོས་བཅིངས། མི་བཟད་འཆི་བདག་ཆུ་སྲིན་ཁར་སྤྱོད་པའི། མི་འདོད་སྡུག་བསྔལ་ཁུར་གྱིས་ནོན་གྱུར་པ། ད་འཁོར་བའི་གནས་སྟངས་དེ་ད་དེ་ཡིན་པ་རེད། རྒྱུ་ཆེན་པོ་ཡིན་ན་ཡང་དེ་ཡིན་པ་རེད། ཤེས་ཡོན་ཆེན་པོ་ཡོད་ན་ཡང་དེ་ཡིན་པ་རེད། དབང་ཆེན་པོ་ཡོད་ན་ཡང་དེ་ཡིན་པ་རེད། རྒྱལ་པོ་རྒྱལ་སྲིད་བཞག་ནས་འགྲོ། སྤྲང་པོ་བེར་ཀ་བཞག་ནས་འགྲོ་ཟེར་ནང་བཞིན། ད་གང་ལྟར་ཅིག་ཤེས་ཡོན་དང་དབང་དང་སྟོབས་དང་ཟེར་མཁན་ག་གེ་མེད་དེ་བ། རྒྱུག་པ་ལེབ་རྒྱུག་ཅིག་གི་འགྲོ་སྟངས་ཅིག་གི་ཐོག་ལ་འགྲོ་བསྡད་ཡ་དེ་ད་གནས་སྟངས་དེ་ཡིན་པ་རེད། འོ་དེ་འདུ་བྱེད་སྡུག་བསྔལ་གྱི་མནར་ཚུལ་བསམ་ཡ་དེ་འོ་དེ་ཚོའི་གྲས་དེ་དགོངས་པ་བཞེས་ན་ཨ་ནི་གོ་བདེ་པོ་ཅིག་གི་ཐོག་ནས་ལམ་སང་ཧ་གོ་ཐུབ་ཡ་ཅིག་དེ་མ་གཏོགས་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཨ་ནི་འདུ་བྱེད་སྡུག་བསྔལ་རེད་ཟེར་དུས་ཏོག་ཙམ་ཚིག་མཁྲེགས་ཚིག་ར་ཅིག་འདུག་བ། འོ་དུ་ད་ང་རའི་བསམ་ཚུལ་དེ་འདྲ་ཞུ་གི་ཡོད། དེ་ང་ཚོ་དེ་བདག་མེད་དེ་སྐབས་ལ་ཡ་ད་ལྟ་དེ་གསུང་གི་འདུག་ཨ། ཆོས་ཀྱི་བདག་མེད་ལ་བརྟེན་བྱས་ཏེ་ད་སྐྱེས་བུ་འབྲིང་སྐབས་ལ་འཁོར་བ་ནས་ཐར་གཙོ་བོ་དེ་ཆོས་ཀྱི་བདག་མེད་རེད་ཟེར། གང་ཟག་བདག་མེད་མ་རེད་གསུང་གི་རེད། ད་ལྟའི་དེ་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀར་སྦྱར་ན་འགྲིག་རེད། ཨོ་ལགས་སོ། ད་ལྟ་ངའི་ཞུ་སྟངས་འདི་ད་ཐལ་འགྱུར་བ་གཞི་བཞག་རེད་ཅེས་ཞུ་གི་ཡོད་རེད། སྟོང་གཞིའི་སྒོ་ནས་ཕྱེ་བ་མ་གཏོགས་སྟོང་ཚུལ་ལ་ཡང་ཕྲ་རགས་ཡོད་མ་རེད། ཨོ་དེ་འདྲ་ཡིན་ཙང་ཨ་ནི་སྡུག་བསྔལ་ལས་བདག་མེད་གསུངས་ཟེར་ཏེ་དེ་འདྲས་བྱས་རྗེས་ཞུས་བཞག་ན་ཕལ་ཆེར་འགྲིག་ཡོད་རེད། ལགས་སོ། ད་ཡིན་ན་ཡང་གང་ཟག་གི་བདག་འཛིན། ཆོས་ཀྱི་བདག་འཛིན་གྱི་གཞི་བྱས་ནས་གང་ཟག་བདག་འཛིན་སྐྱེ་བ་ཡིན་ཙང་ཨ་ནི་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཆུད། དེ་གཞུག་དེ་ལ་ཡང་བསྐྱར་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་གཉིས་གསུང་དགོས་ཡ་མི་འདུག་བ། ཨ་ནི་གང་ལྟར་གཉིས་ཀ་ལོ་ ཨ་ནི་དེ་ཁོ་ན་ཉིད་རྟོགས་པའི་ཕྱིན་ཅི་ལོག་གི་བློ་གི་མ་རིག་པ་སྒང་ལ་མར་འགྲོ་བཞག་ན་འགྲིག་གི་རེད་པ་ཟེར་དུས་དེ་མ་རེད། ད་ཆོས་ཀྱི་བདག་འཛིན་གང་ཟག་གི་བདག་འཛིན་གཞི་བྱས་པ་ཡིན་པའི་ཆ་ནས་ཨ་ནི། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་དེ་ཆོས་ཀྱི་བདག་འཛིན་ལ་སྦྱར། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཆུད་ཟེར་དེ་གང་ཟག་གི་བདག་འཛིན་ལ་སྦྱར། འོ་དེ་འདྲ་དེ་འདྲ་བྱས་གསུང་གི་ཡོད་ཡིན་པ་འདྲ། ད་གང་ལྟར་ཅིག་འཁོར་བ་ལ་ཡ་ཅིག་སྐྱོན་གྱི་ཆ་ག་རེ་ཡོད་པ། འོ་དེ་གི་དེ་ལ་ཡ་ངེས་པ་ཅན་དུ་དགོངས་པ་བཞེས་དགོས་ཡ་དེ་ཏན་ཏན་ཡིན་པ་རེད། དེ་ཡིན་པ་དེ་ཨ་ནི་སློབ་དཔོན་ཨཱརྱ་དེ་བས་དབུ་མ་བཞི་བརྒྱ་པ་ནང་གསུང་གི་ཡོད་རེད། གང་ལ་འདི་སྐྱོ་ཡོད་མིན་པ། དེ་ལ་ཞི་ཁུ་ག་ལ་ཡོད། འཁོར་བ་འདི་ལ་ཡ་སྐྱོ་སྣང་གི་བློ་ཅིག་མ་སྐྱེས་ན། དེ་ལས་ཐར་འདོད་ཀྱི་ཞི་བ་མྱང་འདས་ཀྱི་གོ་འཕང་ཐོབ་འདོད་ཀྱི་བློ་དེ་སྐྱེ་གི་མ་རེད། གང་ལ་འདི་སྐྱོ་ཡོད་མིན་པ། དེ་ལ་ཞི་ཁུ་ག་ལ་ཡོད། འོ་དེ་ཏན་ཏན་རེད། ད་དེ་འདྲ་ཅིག་ཡིན་དུས་ད་ང་རང་ཚོ་ནང་པའི་ཆོས་སྒོམ་ཡོང་དུས་ཨ་ནི་ཅིག་གང་སྐྱོ་སྐྱོ་དང་གང་སྡུག་སྡུག་དང་སོ་སོ་སོ་སེམས་མ་སྐྱིད་པ་བཟོ་ཡ་ཅིག་གི་ཅ་ལག་ཅིག་སྒོམ་བསྡད་ཀྱི་ཡོད་རེད་པས་ཟེར་ཡ་དེ་ཡང་མ་རེད། འོ་ཁོ་སེམས་བག་ཡངས་ལ་གནས་པའི་ཅིག་དེ་འདྲའི་ཅིག་གི་སྒང་དེ་འདུག་ན་ཨ་ནི་འཁོར་བའི་གི་གནས་ཚུལ་དེ་གི་དེ་ཨ་ནི་ཅིག་བློ་དེ་ཚོ་ཡང་ཡང་བསམ་བཏང་ནས་ཡང་འཁོར་བ་ལ་སྐྱོ་ཤས་སྐྱེ་ཡ་ཅིག་གི་འོ་དེ་འདྲའི་ཅིག་གི་དགོངས་པ་བཞེས་བསྡད་ཡ། ཡང་སེམས་ཞུམ་བྱས་འོ་དེ་འདྲའི་ཅིག་ཡོད་པ་ཡིན་ན་དལ་འབྱོར་གྱི་མི་ལུས་ཀྱི་རྟེན་བཟང་དེ་གི་དེ་གི་ཡོན་ཏན་དེ་གི་དེ་དྲན་པའི་སྒོ་ནས་ཡང་ཅིག་སྤོབས་པ་སྐྱེ་དགོས་ཡ། དེ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། དག་ཞིང་ལ་གནས་པའི་ཨ་ནི་སེམས་དཔའ་ཆེན་པོ་དེ་ཚོ་ཡང་ཨ་ནི་འཛམ་བུ་གླིང་པའི་མངལ་སྐྱེས་ཁམས་དྲུག་ལྡན་གྱི་མིའི་སྤྱི་ཚོགས་འདི་ལ་ཡ་ཨ་ནི་སྐྱེ་བ་བཞེས་ཡ་ལ་ཡ་སྨོན་གྱི་ཡོད་ཡིན་པ་རེད། འོ་ག་རེ་རེད་ཟེར་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པའི་ནུས་པ་དེ་འཛམ་གླིང་མངལ་སྐྱེས་ཁམས་དྲུག་ལྡན་གྱི་མིའི་རྟེན་ཅན་འདི་ལ་ཡ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་བསྡད་པ་ཅིག་དག་ཞིང་ལ་གནས་པའི་སེམས་དཔའ་ཆེན་པོ་དེ་ཚོས་ཡང་གཟིགས་ཀྱི་ཡོད་ཡིན་པ་རེད། དེ་འདྲ་ཡིན་ད་ད་ག་ཆོག་རྒན་མོ་ལ་ཡང་ཞུས་པ་ཡིན་ན། ང་རང་ཚོ་དག་ཞིང་ལ་ཡར་སྐྱེ་ཡ་སྨོན་ལམ་ཤ་སྟག་བརྒྱབ། དག་ཞིང་ལ་ཡོད་པའི་སེམས་དཔའ་ཚོ་འཛམ་བུ་གླིང་ལ་མི་ལ་མར་ཅིག་སྐྱེ་རོགས་བྱས་ན་ཟེར་ནས་མར་སྨོན་ལམ་བརྒྱབ་བྱས་འོ་དེ་འདྲའི་བཞུགས་བསྡད་པའི་བཟོ་འདྲ་ཅིག་ཕལ་ཆེར་ཡིན་པ་རེད། ད་གང་ལྟར་དེ་ཚོ་དེ་ག་ཚོད་ཁ་བདེ་པོས་ཞུས་བཞག་པའི་སྐད་ཆ་མ་རེད། བསྟན་བཅོས་ཀྱི་དགོངས་པ་ཡོད་རེད། འོ་རྒྱུད་དང་བསྟན་བཅོས་ཀྱི་དགོངས་པ་ལུང་འདྲེན་ཡ་ཡོད་རེད། འོ་རྒྱ་གར་གྱི་དཔལ་ནཱ་ལེནྡྲའི་མཁས་པ་ཆེན་པོའི་གསུང་གི་ནང་ལ་ཡོད་བསྡད་པ་རེད། དེ་ཡང་ཏན་ཏན་བདེན་པ་རེད། ཁོ་རྒྱུ་མཚན་གཅིག་གི་ཐོག་ནས་རེད། དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་ས་ལ་གནས་པའི་སེམས་དཔའ་དག་ཞིང་ལ་ཡོད་པ་དེ་ཚོའི་གིས་ཀྱང་ཨ་ནི་ཐུགས་སྨོན་རེ་བ་དང་སྨོན་ལམ་བསྐྱོན་བསྡད་སའི་གི་ལུས་རྟེན་འདི་འདྲ་ཞིག་ང་རང་ཚོ་ལ་ཐོབ་པ་དེ་ད་ཞེ་པོ་ཅིག་གི་གོ་སྐབས་བཟང་པོ་ཡིན་བསམ་པའི་རང་ལ་སྡིགས་དམོད་དང་ཆ་འཇོག་དང་རང་གི་ཡོན་ཏན་དེ་ངོ་འཕྲོད་པ་ཅིག་འོ་འདུག་བྱས་ནས་ཡང་ཐུགས་སེམས་སྤོབས་པ་མ་ཞུམ་པ་གནང་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་ཡང་ཅིག་ང་ཞེ་པོ་དགའ་ཅིག་ཡིན་ད་བསམ་ནས་རྦད་དེ་ཆོས་དེ་ཁ་ཙམ་ཚིག་ཙམ་ད་དེ་འདྲ་ཅིག་ལ་འགྲོ་གི་ཡོད་ན། འོ་ད་འཁོར་བའི་སྐྱོན་ད་གིན་ཞུས་པ་ནང་བཞིན། བླང་དོར་གནས་རྣམས་མ་རིག་འཐིབས་པོས་བསྒྲིབས། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། ལས་ཀྱི་ཆུ་བོ་སྲིད་པའི་རྒྱ་མཚོས་ཁྱེར། ན་རྒའི་སྡུག་བསྔལ་རྦ་རླབས་མང་པོས་བཅིངས། མི་བཟད་འཆི་བདག་ཆུ་སྲིན་ཁར་ཕྱོགས་པའི། མི་འདོད་སྡུག་བསྔལ་ཁུར་གྱིས་ནོན་གྱུར་པའི། མགོན་མེད་བདག་གིས་ཉམ་ཐག་ཟེར་ནས། དངོས་གནས་དེ་ནི་ང་ལས་སྐྱོ་བ་ཅིག་ད་ག་ནས་ཡོད་བསམ་པ་ཅིག་འོ་འདུག་བྱས་ནས་ཨ་ནི་གཞི་ནས་ཅིག་རྒྱུ་སྐྱབས་ལ་སྐྱབས་སུ་འགྲོ་ཡ་ཡིན་ན་རེད། འབྲས་སྐྱབས་ལ་སྐྱབས་སུ་འགྲོ་ཡ་ཡིན་ན་རེད། ཨ་ནི་ཡིད་ཐར་པ་ལ་ཕྱོགས་ཡ་གི་ཨ་ནི་དམིགས་པ་བྱེད་ཡ་ཡིན་ན་རེད། འོ་ད་དེ་གི་དེ་བྱས་ནས། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ཡ་དེ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ད་དེ་ལས་གྲོལ་ཡ་ཅིག་མེད་ན་དེ་ཚོ་བསམ་བློ་བཏང་ནས་ད་སྡུག་གྱོང་རེད་བ། ད་དེ་ལས་གྲོལ་ཡ་ཅིག་ཡོད་པ་དེ་ལ་ཨ་ནི་མྱ་ངན་ལས་འདས་པ་ཞི་བ་ཟེར་ཅིག་འོ་འདུག་བྱས་ནས་ཐོབ་ཡ་ཡོད་པ་ཅིག་འོ་འདུག་བྱས་ནས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ་གྱི་རིམ་པ་དེ་དེ་འདྲ་ཅིག་གི་ཐོག་ནས་ད་དགོངས་པ་བཞེས་ཡ་ཅིག་ཡིན་པ་རེད་ཀ། རྒྱ་ཆེ་རུ་ཕར་སྦྱར་ཡོང་དུས་ནི་ཨ་ནི་བདེན་པ་བཞི་ལ་སྦྱར་ནས་འགྲོ་གི་ཡོད་རེད། དེ་ལས་ཀྱང་རྒྱ་ཆེ་རུ་ཕར་བཏང་ཡོང་དུས་ནི་རྟེན་འབྲེལ་ཡན་ལག་12ལ་སྦྱར་ནས་ཨ་ནི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ཟེར་ནས་འོ་འདུག་བྱས་ནས་འགྲོ་གི་ཡོད་ཡིན་པ་རེད། འོ་དེ་ཚོར་བྱས་ནས་ད་རྒྱ་ཆེ་ཆེར་ཆེར་བཏང་ཡ་ཡོད་ཡིན་པ་རེད། འོ་འདུག་ཟེར་རེད། ག་རེ་ཟེར་ན་འཁོར་ཚུལ་གཅིག་དགོས་རེད་བ། རྫོགས་ཡ་མེད་པ་འཁོར་སྟངས་གཅིག་ཡོད་རེད་བ། རྫོགས་ཡ་མེད་པ་འཁོར་སྟངས་དེ་བདེན་པ་བཞི་གཅིག་པོ་གི་འགྲེལ་བཤད་ཀྱི་གླགས་འཁེལ་གི་མི་འདུག་བ། འོ་དེ་ལ་ཡ་ཨེ་ནི་འཕེན་བྱེད་ཀྱི་རྒྱུ། གྲོལ་བྱེད་ཀྱི་འགྲུབ་བྱེད་ཀྱི་རྒྱུ། འོ་ཨེ་ནི་འཕངས་པའི་འབྲས་བུ། ཨེ་ནི་འགྲུབ་པའི་འབྲས་བུ། འོ་དེ་གས་དེ་ཨེ་ནི་འཁོར་སྟངས་དེ་གི་ཨེ་ནི་སྐད་ཆ་དེ་བཤད་ཡིན་དུས་ཨེ་ནི་གཞི་ནས་ད་རྫོགས་ཡ་མེད་བསྡད་པ་ཅིག་གི་འོ་དེ་འདྲ་ཅིག་ཨེ་ནི་དགོངས་པ་འཁོར་ཡ་འདུག་བ། འོ་ཨེ་ནི་ངེས་འབྱུང་སྐྱེ་ཡ་ལ་དམིགས་བསལ་ཁྱད་ཆོས་ཡོད་ཡིན་པ་རེད། འོ་དེ་གཅིག་རེད། དེ་འདྲ་གཅིག་རེད། ལས་དང་ཉོན་མོངས་རྦ་ཀློང་དྲག་ཏུ་འཁྲུགས། སྡུག་བསྔལ་གསུམ་གྱི་ཆུ་སྲིན་མང་པོས་གཙེས། མཐའ་མེད་འཇིགས་རུང་སྲིད་མཚོ་ཆེན་པོ་ལས། ཐར་འདོད་ཤུགས་དྲག་སྐྱེ་བར་བྱིན་གྱིས་རློབས། འོ་དེ་འགྲེལ་བཤད་ད་འདི་ད་གི་དེ་ག་དེ་ལྷག་དགོས། ད་ང་རའི་ངོས་ནས་ད་ཞུ་ཐུབ་ཡ་མི་འདུག་ད་ད་གི་དེ་ཞུས་ཚར་བ་དེ་འགྲིག་ཚར་རེད། དོན་འོ་ཚིག་འདི་རེད། གློག་དེ་རྫོགས་ཀྱི་ཡོད་ཡིན་ས་རེད་འོ། འོ་ཡིན་ན་ད་ལྟ་ཅིག་འགྲོ་གི་འདུག་བ། ད་ལྟ་འདི་བཟོད་དཀའ་བཙོན་ར་བྲལ་བའི་འཁོར་བ་འདི། ད་བླ་མ་མཆོད་པའི་ཚིག་གི་ནང་ལ་ཡང་བཟོད་དཀའ་པོ། བཙོན་ཁང་གི་ར་བ་དང་འདྲ་བའི་འཁོར་བ་འདིས། ཨ་ནི་ང་རང་ཚོའི་ཅིག་དབང་པོ་སྒོ་ལྔ་ལ་བརྟེན་པའི་ཅིག་ད་འདོད་ཡོན་ལྔ་དང་དེ་ཚོའི་གི་ཅིག་པའི་དགའ་བའི་ཚལ་ནང་བཞིན་རབ་ཅིག་མཐོང་གི་ཡོད་རེད་དེ། ཨ་ནི་དེ་ད་རྩ་བ་ཉིད་ནས་སྣང་ཚུལ་དེ་འདྲ་ཅིག་སྣང་བ་ནང་བཞིན་ཅིག་གནས་སྟངས་ལ་དེ་འདྲ་ཅིག་མེད་བསྡད་པ། འོ་དེ་འདྲ་ཅིག་ད་དྲན་པར་བྱས་པ་ལ་ད་གིན་ཨ་ནི་བདེ་སྨོན་གྱི་ཚིག་འདྲ་པོ་དང་ལམ་གཙོ་རྣམ་གསུམ་གྱི་ཚིག་འོ་དེ་ཚོའི་གྲས་དེ་དགོངས་པ་བཞེས་ན་ཨ་ནི་ཏོག་ཙམ་ར་འཕྲོད་ཡ་ཅིག་ཡོད་བསྡད་པ་ཅིག་འོ་དེ་ཚོ་དགོངས་པ་བཞེས། བཟོད་དཀའ་བཙོན་ར་བྲལ་བའི་འཁོར་བ་འདི། དགའ་བའི་ཚལ་ལྟར་མཐོང་བའི་བློ་སྤངས་ནས། གང་ལ་བདེ་རྒྱུ་ཡོད་མིན་པ་ཟེར་དེ་རེད། འོ། བསླབ་གསུམ་འཕགས་པའི་ནོར་གྱི་མཛོད་བཟུང་སྟེ། ཐར་པའི་རྒྱལ་མཚན་འཛིན་པར་བྱིན་གྱིས་རློབས། འོ་བསླབ་གསུམ་འཕགས་པའི་ནོར་གྱི་མཛོད་བཟུང་སྟེ་ཟེར་ན་བསླབ་པ་གསུམ་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ད་སྤྱིར་བཏང་བསླབ་པ་གསུམ་དེ་ཕྱི་རོལ་པ་ལ་ཡོད་ཡིན་པ་རེད། ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་ཞི་གནས་ཅིག་ད་ཡོད་རེད། ཤེས་རབ་ཀྱི་བསླབ་པ་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་ཡོད་རེད། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་དེ་ཡོད་མ་རེད་དེ། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གང་ལྟར་ཞི་གནས་དང་ལྷག་མཐོང་གཉིས་ཀ་ཕྱི་རོལ་པ་ལ་ཡོད་རེད། དེ་འདྲ་ཡིན་ཙང་བསླབ་གསུམ་ཡོད་རེད། ཡིན་ན་ཡང་ད་ལྟའི་བསླབ་གསུམ་འཕགས་པའི་ནོར་གྱི་མཛོད་བཟུང་སྟེ་ཟེར་ནས་འཕགས་པའི་ཟེར་ཡ་དེ་གི་ཨ་ནི་ཚིག་གི་ནུས་པའི་ཤུགས་ཀྱིས་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ། ལྷག་པའི་ཤེས་རབ་ཀྱི་བསླབ་པ། ལྷག་པའི་བསླབ་པ་རིན་པོ་ཆེ་རྣམ་པ་གསུམ་ཟེར་ཡ་ཅིག་རེད། ལྷག་པའི་ལྷག་པའི་ཟེར་མཁན་འདི་སྤྱིར་བཏང་ཨ་ནི་སྐྱབས་འགྲོས་ཟིན་པའི་སྐྱབས་འགྲོ་རྣམ་དག་གིས་ཟིན་པའི་བསླབ་པ་གསུམ་དེ་ལ་ཨ་ནི་ལྷག་པའི་བསླབ་པ་གསུམ་སྦྱར་ཡ་ཅིག་དེ་ཡོད་དེ་ཡོད་འགྲོ། དེ་གི་གཙོ་བོ་ནུས་པ་སྟོན་ཡ་དེ་བདག་མེད་པའི་ལྟ་བ་གཞི་ལ་བཞག་པའི་ཐོག་ནས་ཨ་ནི་བསླབ་པ་གསུམ་དེ་ལྷག་པའི་ཟེར་ཡ་ཅིག་ཏན་ཏན་འགྲོ་གི་རེད། ག་རེ་རེད་ཟེར་ན། བདག་ལྟའི་ཞེན་ཡུལ་སྦྲུལ་གོག་ཕྱི་ནང་གཉིས་ཟེར་ནས་ཕྱི་པ་ནང་པ་དེ་ཁྱད་པར་གཙོ་བོ་དེ་ག་གིས་འགྲིག་གི་རེད་ཟེར་ན། བདག་མེད་པའི་ལྟ་བ་དེ་གི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ལམ་སྒྲུབ་ཚུལ་གྱི་རིམ་པ་དེ་ནང་པ་སངས་རྒྱས་པའི་ཆོས། བདག་ཏུ་ལྟ་བ་གཞི་ལ་བཞག་པའི་ཐོག་ནས་མངོན་མཐོ་སྒྲུབ་ཚུལ་ལ་བརྩམས་པའི་ད་ཆོས་བྱེད་ཚུལ་གྱི་རིམ་པ་དེ་ལུགས་འདི་ལས་ཕྱི་རོལ་དུ་གྱུར་པའི་ཆོས། འོ་འདུག་སེ་ཡིན་ཙང་ཨ་ནི་བསླབ་གསུམ་འཕགས་པའི་ཟེར་ཡ་དེ་ལྷག་པའི་བསླབ་པ་གསུམ་པོ་དེ་ཨ་ནི་བདག་མེད་པའི་ལྟ་བ་གཞི་ལ་བཞག་པའི་ཐོག་པའི་ཚུལ་ཁྲིམས། བདག་མེད་པའི་ལྟ་བ་གཞི་ལ་བཞག་པའི་ཐོག་པའི་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ། བདག་མེད་པའི་ལྟ་བ་གཞི་ལ་བཞག་པའི་ཐོག་ནས་ཤེས་རབ་ཀྱི་བསླབ་པ། འོ་དེ་འདྲ་ཅིག་ཏུ་ཕལ་ཆེར་གོ་དགོས་ཡ་རེད་བསམ་གྱི་འདུག་བསླབ་གསུམ་འཕགས་པའི་ནོར་གྱི་མཛོད་བཟུང་སྟེ། ཐར་པའི་རྒྱལ་མཚན་འཛིན་པར་བྱིན་གྱིས་རློབས། གང་ལྟར་ཚུལ་ཁྲིམས་ཀྱི་བསླབ་པའི་གཞི་བྱས། ཏིང་ངེ་འཛིན་གྱི་བསླབ་པའི་གྲོགས་བྱས། ཤེས་རབ་ཀྱི་བསླབ་པའི་ཨ་ནི་ཅིག་ཉོན་མོངས་དུག་གསུམ་གྱི་ད་གཉེན་པོ། འོ་མི་མཐུན་ཕྱོགས་ཨ་ནི་དངོས་སུ་གཉེན་པོ་བྱས་པའི་སྒོ་ནས་ཨ་ནི་ཅིག་འཕགས་པའི་ལམ་གྱི་བདེན་པ་དེ་ནས་ཡང་ཅིག་མཐར་ཨ་ནི་ཐར་པའི་གོ་འཕང་ཡང་ཐོབ་ཡ། ཐར་པ་མི་གནས་པའི་མྱང་འདས་ཡིན་ན་རེད། འོ་འདུག་བྱས་ནས་ཨ་ནི་ཐར་པའི་རྒྱལ་མཚན་འཛིན་པ་འོ་འདུག་བྱས་ནས་ཡོང་ཡ་རེད་ཟེར་ནས་གསུང་གི་ཡོད་ཡིན་པ་འདྲ། དེ་ཡང་ཨ་ནི་ད་ལྟའི་འདི་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་དང་སྦྱར་ནས་གསུངས་པ་ཅིག་རེད། ཐར་པ་ཐོབ་ཚུལ་གྱི་རིམ་པ་དེ་གསུངས་པ་ཅིག་རེད། ད་དེ་གི་སྐྱེས་བུ་འབྲིང་གི་ལམ་གྱི་རིམ་པའི་སྐོར་དེ་དེ་ནས་གྲུབ་པ་ལ་ཆ་བཞག་ད་དེའི་གཞུག་དེ་ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ། ཕལ་ཆེར་དེ་ག་ཡིན། ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ། ལགས་སོ། ཐར་པའི་རྒྱལ་མཚན་འཛིན་པ་བྱིན་གྱིས་རློབས། ཉམ་ཐག་འགྲོ་བ་འདི་ཀུན་ཏག་ཏག་རེད། ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ། ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བསམས་ནས། སྡུག་པའི་བུ་ལ་བརྩེ་བའི་མ་བཞིན་དུ། བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། ཅེས་བྱས། འོ་ད་རྒྱུ་འབྲས་མན་ངག་བདུན་གྱིས་བློ་སྦྱོང་ཚུལ་གྱི་རིམ་པ་དང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་གྱི་རིམ་པ་གཉིས། བྱང་ཆུབ་སེམས་རྒྱུད་ལ་མ་སྐྱེས་པ་སྐྱེ་བར་བྱེད་པ་ཐབས་ལ་ཡ་དེ་འདྲ་གི་ལུགས་མི་འདྲ་བ་གཉིས་ཡོད་པའི་ནང་གི་དང་པོ་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དེ་ཡིན་པ་དེ་འདི་ཚིག་ནང་ལ་གསལ་པོ་འདུག་བ། ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ་ཟེར་ཡ་དེ་གི་ཨ་ནི་མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་བྱམས་པ། ཨ་ནི་སྙིང་རྗེ། འོ་འདུག་སེ་བྱས་ནས་ཡར་འགྲོ་ཡ་ཅིག་གསུང་གི་འདུག་བ། སྡུག་པའི་བུ་ལ་བརྩེ་བའི་མ་བཞིན་དུ། བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། ད་འདིའི་ཁ་ཐུག་དེ་ལ་ཨ་ནི་ད་གིན་དེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་ཡང་འབྲེལ་བ་ཞེ་དྲག་ཡོད་ཡོད་རེད། འོ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡ་དེ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་ཡ་བློ་སྦྱར་ནས་མར་ཞུས་ཡོང་དུས། འོ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་ཡི་རྩ་བ་སྙིང་རྗེ་འདུས་བྱས་པ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ། སྡུག་བསྔལ་གྱིས་མནར་བསྡད་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་བར་བྱ་བའི་ཆེད་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་གཞན་དོན་དོན་གཉེར་གྱི་འདུན་པའི་རྒྱུ་བྱས། བྱང་ཆུབ་དོན་གཉེར་གྱི་འདུན་པའི་གྲོགས་བྱས་པའི་འདུན་པ་གཉིས་ལྡན་གྱི་ཨ་ནི་རྫོགས་བྱང་ཐོབ་འདོད་ཀྱི་ཨ་ནི་གཙོ་བོ་ཡིད་ཀྱི་རྣམ་རིག་ཅིག་ལ་ཨ་ནི་བྱང་ཆུབ་སེམས་ཟེར་གྱི་ཡོད་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས། བསྟན་བཅོས་མངོན་རྟོགས་རྒྱན་གྱི་ཚིག་འདི་རེད་པ། འོ་ད་དེ་འདྲ་བ་ཅིག་ཡོང་ཡ་ལ་སྔོན་ལ་དེ་ཡི་རྩ་བ་སྙིང་རྗེ་འདོད་ཟེར་བའི་སྙིང་རྗེ་ཅིག་དགོས་རེད། འོ་དེ་འདྲ་བའི་སྙིང་རྗེ་དེ་ལ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ། འོ་དེ་འདྲ་ཅིག་ སྙིང་རྗེ་ཟེར་གཅིག་པོ་གཅིག་གིས་ཕན་གྱི་མེད་ཡིན་པ་རེད། རྟག་མི་རྟག་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་སྡུག་བསྔལ་གྱིས་མནར་བའི་སེམས་ཅན་ཙམ་ལ་དམིགས་ནས་དེ་སྡུག་བསྔལ་གྱི་བྲལ་འདོད་ཀྱི་བློ་གཅིག་པོ་གཅིག་གིས་འདང་གི་མེད་ཡིན་པ་རེད། དེ་ཡིན་ཙང་ནམ་རྒྱུན་ག་རེ་གསུང་གི་ཡོད་རེད་ཟེར་ན། ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། འོ་ད་དེ་ཤེས་རབ་ཀྱི་གྲོགས་དང་བཅས་པ་ཟེར་མཁན་དེ། འོ་ད་དམིགས་མེད་ལ་དམིགས་པ་ཡོང་གི་རེད་ལ། ཆོས་ལ་དམིགས་པའི་དེ་ཚོ་ཡང་ཡོང་གི་ཡོད་རེད། དེ་ཚོ་ཤེས་རབ་ཀྱི་གྲོགས་དང་བཅས་པ་ཡིན་པ་རེད། དེ་འདྲ་ཡིན་དུས་མི་རྟག་པས་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ནས་དེ་སྡུག་བསྔལ་དང་བྲལ་བར་འདོད་པ་དེ། དེ་ཕྱིར་མི་རྟག་ཟེར་མཁན་དེ་སྒང་ལ་འགྲོ་གི་ཡོད་ཡིན་པ་རེད། སྡུག་བསྔལ་ཟེར་མཁན་དེ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་དམིགས་ནས་དེ་སྡུག་བསྔལ་དང་བྲལ་འདོད་ཀྱི་བློ་དེ་ལ་འགྲོ་གི་ཡོད་ཡིན་པ་རེད། དེ་ཕྱིར་མི་རྟག་ལས་སྡུག་བསྔལ། ད་བདག་མེད་ཟེར་མཁན་དེ་ཨ་ནི་བདག་མེད་པས་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ནས་དེ་སྡུག་བསྔལ་དང་བྲལ་བར་འདོད་པའི་བརྩེ་བ་དེ་ཡིན་པ་རེད། འོ་དེ་ཡིན་དུས་དེའི་ནང་ལ་ཡ། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་ཟེར་དེའི་ནང་ལ་ཡ་སྙིང་རྗེ་གསུམ་དེ་གི་ཁོ་ངེས་ཟིན་རེ་རེ་སྦྱར་ཡ་གཅིག་ཡོད་ཡིན་པ་རེད། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ། ད་ལྟ་འདི་དབུ་མ་འཇུག་པའི་ཚིག་གི་ནང་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་ཟེར་མཁན་དེ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཡིན་པ་བྱས། དེ་མ་རེད་པས། དང་པོ་ང་ཞེས་བདག་གིས་འདི་ཟོ་ཆུན་འཕྱན་ལྟར་འགྲོ་ལ་སྙིང་རྗེ་སྐྱེ་བ། འགྲོ་བ་གཡོ་བའི་ཆུ་ཡི་ནང་གི་ཟླ་བ་ལྟར་ཟེར་མཁན་དེ་ཆོས་ལ་དམིགས་པའི་སྙིང་རྗེ་བྱས། གཡོ་དང་རང་བཞིན་གཉིས་ཀྱིས་སྟོང་པ་མཐོང་བ་ཡིས་ཟེར་མཁན་དེ་ཨ་ནི་དམིགས་མེད་ལ་དམིགས་པའི་སྙིང་རྗེ་གི་བསྟན་ཡག་གི་འོ་འདུག་སེ་བྱས་ནས་འོ་སྙིང་རྗེ་གསུམ་གསུང་གི་འདུག་བ། འོ་དེ། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་ཞེས་པའི་སྙིང་རྗེ་དེ་འདྲས་ཀྱི་ཁྱད་པར་དུ་བྱས་པའི་སྙིང་རྗེ་མི་འདྲ་བ་གསུམ་པོ་དེ་ཨ་ནི་བསམ་མནོ་དེ་བཏང་པའི་ཐོག་ནས་བྱང་ཆུབ་ཀྱི་སེམས་ཡ་ཨ་ནི་མ་སྐྱེས་པ་སྐྱེ་བར་བྱེད་པའི་ཐབས་ཡིན་ན་རེད། སྐྱེས་ཟིན་གོང་འཕེལ་དུ་བྱེད་ཡ་ཡིན་ན་རེད། འོ་དེ་ལ་ཡ་དེ་གི་དེ་གི་ཨ་ནི་སྔོན་དུ་འགྲོ་དགོས་པ་རེད། དེ་བྱས་མིན་ཨ་ནི་དེ་བྱས་པ་ཅིག་ཡིན་ན་སྲིད་ཞི་གཉིས་ཀའི་འཇིགས་པ་ལས་གྲོལ་བའི་ཨ་ནི་ཐར་པ་ཆེན་པོ་མི་གནས་པའི་མྱང་འདས་དེ་ཐོབ་པ་ཡོང་གི་རེད་ཟེར་ན། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་མཁན་དེ་སྙིང་རྗེ་གསུམ་ལ་ཡང་སྦྱར་ནས། འོ་དེས་དྲངས་པའི་ཨ་ནི་བསམ་པ་སེམས་བསྐྱེད། ཨ་ནི་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་ལ་བརྟེན་ནས་ཨ་ནི་ཞི་བ་མི་གནས་པའི་མྱང་འདས་དེ་ཐོབ་པ་ཡོང་གི་རེད་ཟེར་ན་དགོས་ཡ་ཅིག་ཏན་ཏན་འདུག་བ། འོ་དེ་ད་ལྟ་ངས་ད་ག་སེ་སོ་སོས་གང་འདོད་བྱས་ནས་ཞུས་པ་མེད། ད་ལྟ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཨ་ནི་ཤོད་ཤོག་ཟེར་གསུངས་པ་ཡིན་ཙང་། སྐལ་བཟང་འཇམ་དབྱངས་སྨོན་ལམ་གྱི་ཕྱག་ཆེན་གྱི་འགྲེལ་པ་ཅིག་འདུག་བ། སྐལ་བཟང་འཇམ་དབྱངས་སྨོན་ལམ་གྱི་ཕྱག་ཆེན་གྱི་འགྲེལ་པ་དེའི་ནང་ལ་ཡ། ཨ་ནི་སྐལ་བཟང་འཇམ་དབྱངས་སྨོན་ལམ་ཁོ་རང་གི་ཡོངས་འཛིན་འཇོག་པོ་བློ་བཟང་རྣམ་གྲོལ་མེན་འགྲོ་ཨ། འོ་དེ་འདྲས་ཅིག་གིས་ཨ་ནི་བླ་མའི་གསུང་ཡིན་ཟེར་ནས། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ཡ་དེ་སྐྱེས་བུ་ཆུང་ངུ་ལ་སྦྱར་དང་། སྐྱེས་བུ་འབྲིང་ལ་སྦྱར་དང་། སྐྱེས་བུ་ཆེན་པོ་ལ་སྦྱར་དང་། དེ་ཚོ་གང་ག་དེ་འདྲས་ཟེར་ནས། ད་ལྟ་ངས་ལན་ཇི་མ་ཇི་བཞིན་འཁྱོལ་ཡོད་མེད་མི་ཤེས། འོ་དེ་འདྲས་འདུག་བ། དེ་ལ་ཨ་ཕོ། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་ཟེར་ཡ་དེ་ལ་འདི་འདྲའི་ཅིག་གི་སྡོམ་ཆེན་པོ་ཅིག་ཡོད་ཟེར་བསམ་པ་རེད་ཅིག་འོ་དེ་འདྲས་ཚོར་མྱོང་། ད་ཕལ་ཆེར་བདག་གཞན་མཉམ་བརྗེའི་སྒོ་དེ་བློ་སྦྱོང་ཚུལ་གྱི་རིམ་པ། འོ་དེ་ལ་སང་ཉིན་བིག་ཅིག་ཞུས། དེ་ནས་མར་ལུང་འདོན་བྱས་ན་ཏག་ཏག་གྲུབ་འགྲོ་བ་ཡིན་ས་རེད་བསམ་ས་རེ་ཅིག་འདུག་ད་ངས་ད་ལྟ་འདི་ཡིག་བརྒྱ་དེ་མར་ཅིག་ཞུ་བཞག་གོ་བསམ་པ་རེ་ཅིག་འདུག་ད་ཨོཾ་བཛྲ་ས་དྷུ་ས་མ་ཡ། འོ་དེ་བྱས་པ་རེད་བ་ད། འོ་ཨ་ནི་མ་ནུ་པཱ་ལ་ཡ། མ་ནུ་པཱ་ལ་ཡ། འོ་ད་ཨོཾ་བཛྲ་ས་དྷུ་ས་མ་ཡ་མ་ནུ་པཱ་ལ་ཡ་ཟེར་ཡ་དེ་གི་ཚིག་དེ་གི་དོན་དག་ག་རེ་ཞུ་གི་ཡོད་རེད་ཟེར་ན། རྡོ་རྗེ་སེམས་དཔའི་དམ་ཚིག་རྗེས་སུ་སྐྱོངས་ཤིག་ཨ་ནི་རྡོ་རྗེ་སེམས་དཔའི་སྔར་སློབ་པ་ལམ་གྱི་གནས་སྐབས་ལ་ཐུགས་ཀྱི་དམ་བཅའ་གང་དང་གང་ཡོད་པ་དེ་གི་ཨ་ནི་ཐུགས་བསྐྱེད་དམ་བཅའ་ཇི་ལྟར་མཛད་པ་དེ་བདག་ལ་ཡ་ཨ་ནི་ད་བྱམས་སྐྱོང་ཡིན་ན་རེད། ག་རེ་གནང་ཡ་ཡིན་ན་སྐྱོངས་ཤིག་ཟེར། རྡོ་རྗེ་སེམས་དཔའི་དམ་ཚིག་རྗེས་སུ་སྐྱོངས་ཤིག་ཟེར་དེ་ཡིན་པ་རེད། ད་དེ་ནས་བཛྲ་ས་དྷུ་ཏེ་ནོ་བ། བཛྲ་ས་དྷུ་ཏེ་ནོ་བ། ཏིཥྛ། འོ་ད་བཛྲ་ས་དྷུ་ཏེ་ནོ་བ་ཏིཥྛ་ཟེར་དེ་རྡོ་རྗེ་སེམས་དཔའ་ཉིད་ཀྱིས་ཉེ་བར་གནས་པར་མཛོད་ཅིག་ད་ཡིན་རྒྱུ་ཡིག་བརྒྱ་ཟེར་དེ་གསོལ་འདེབས་ཀྱི་ཡིན་ཤ་སྟག་ཡིན་པ་རེད། གསོལ་བ་འདེབས་པ་ཤ་སྟག་ཡིན་པ་རེད། ཁྱེད་རང་ང་ལ་ཡ་ཐུགས་བརྩེ་བ་གནང་རོགས་གནང་། ཁྱེད་རང་ང་ལ་ཡ་བྱིན་གྱིས་བརླབས་པ་གནང་རོགས་གནང་། ཁྱེད་རང་ང་ལ་ཡ་རྦད་དེ་དུས་ནམ་དུ་ཡང་མ་འདོར་བ་གནང་རོགས་གནང་ཟེར། འོ་དེ་འདྲའི་གསོལ་འདེབས་ཅིག་ཡིན་པ་རེད། ད་རྡོ་རྗེ་སེམས་དཔའ་ཉིད་ཀྱིས་ཉེ་བར་གནས་པར་མཛོད་ཅིག་ཐུགས་རྗེའི་ལྕགས་ཀྱུས་བཟུང་རོགས་གནང་ཟེར། ཕལ་ཆེར་དེ་འདྲ་ཅིག་གོ་ཡ་མེད་འགྲོ། དེ་བྱས། དྲི་བྲོ་མེ་འབར་བ། དྲི་བྲོ་མེ་འབར་བ་ཟེར་དུས་ཨེ་ནི་བདག་ལ་བརྟན་པར་མཛད་དུ་གསོལ། དེ་སྐབས་རེ་ཐུགས་བརྩེ་བ་ཡོད་པའི་བཟོ་འདྲ། སྐབས་རེ་ཐུགས་བརྩེ་བ་མེད་པའི་བཟོ་འདྲ། དེ་འདྲ་མ་ཡིན། དུས་རྒྱུན་དུ་འགྱུར་བ་མེད་པར་ཨེ་ནི་བརྟན་པར་མཛད་དུ་གསོལ་ཟེར་ཅིག་བདག་ལ་བརྟན་པར་མཛད་དུ་གསོལ། དྲི་བྲོ་མེ་འབར་བ། ད་སུ་ཏོ་ཁ་ཡོ་མེ་འབར་བ། སུ་ཏོ་ཁ་ཡོ་མེ་འབར་བ། ད་སུ་ཏོ་ཁ་ཡོ་མེ་འབར་བ་ཟེར་ཡ་དེ་གིས་བདག་ལ་ཤིན་ཏུ་དགྱེས་པར་མཛོད་ཅིག་ད་དགྱེས་པ་ཟེར་ཡ་དེ་ང་རང་ཚོ་ཐུགས་དགྱེས་པོ་བྱུང་སོང་། ཐུགས་མཉེས་པོ་བྱུང་སོང་ཟེར་ཡ་དེ་རེད། འོ་དེ་ཡིན་དུས་བདག་ལ་ཤིན་ཏུ་དགྱེས་པར་མཛོད་ཅིག་ཨ་ནི་དུས་ནམ་དུ་ཡང་ཨ་ནི་བདག་ལ་ཡང་མི་མཉེས་པ་མེད་པར་ཐུགས་དགྱེས་པ་ཆེན་པོས་འོ་དེ་འདྲ་གནང་རོགས་གནང་། བདག་ལ་ཤིན་ཏུ་དགྱེས་པར་མཛོད་ཅིག་ཟེར་ཅིག་ ད་སྲུལ་པོ་ཁ་ཡོག་མེ་འབར་བ། སྲུལ་པོ་ཁ་ཡོག་མེ་འབར་བ་ཟེར་མཁན་དེ་བདག་ལ་ཤིན་ཏུ་དགྱེས་པར་མཛོད་ཅིག་དེ་འདུག་ཁ་ནས་མར་བཤད་ཡ་དང་ཨ་མཆོག་གོ་ཡ་ལ་གཉིས་ཀ་ལོ་དགྱེས་པར་མཛོད་ཅིག་དགྱེས་པར་མཛོད་ཅིག་ཟེར་གཅིག་པ་རེད་དེ། ཡི་གེ་བྲིས་པའི་སྐབས་ལ་ཡ་ད་གིན་དང་པོ་སུ་ཏུ་ཁ་ཡོག་ཟེར་དེ་ད་འོག་ག་ཡ་བཏགས་གྱ་འགྲེང་བུ་གྱེ་ས་དགྱེས་རེད། ད་ལྟའི་དེ་ར་ག་བཏགས་རྒ་ཡ་བཏགས་རྒྱ་རྒྱས་ས་རྒྱས་རེད། ཡར་རྒྱས་ཀྱི་རྒྱས་དེ་རེད་ཕྱི་མ་དེ། འོ་དེ་ཡིན་ཙང་བདག་ལ་ཤིན་ཏུ་དགྱེས་པར་མཛོད་ཅིག་ཟེར་དུས་ཨ་ནི་ཅིག་ཡོན་ཏན་གྱི་ཚོགས་གོང་ནས་གོང་དུ་འཕེལ་ཡ། འོ་དེ་འདྲས་ཅིག་རེད། ཨ་ནི་བྱིན་གྱིས་བརླབ་རོགས་གནང་ཟེར་ཅིག་ཡིན་ས་རེད་བ། བདག་ལ་ཤིན་ཏུ་དགྱེས་པར་མཛོད་ཅིག་འོ་སྲུལ་པོ་ཁ་ཡོག་མེ་འབར། ཨ་ནུ་རཀྟོ་མེ་འབར་བ། ཨ་ནུ་རཀྟོ། ཨ་ནུ་རཀྟོ་མེ་འབར་བ་ཟེར་མཁན་དེ་བདག་ལ་རྗེས་སུ་ཆགས་པར་མཛོད་ཅིག་ད་ཐུགས་བརྩེ་བ་ཆེན་པོས་ཨ་ནི་དུས་ནམ་དུ་ཡང་འདོར་བ་མེད་པ་ཅིག་འོ་དེ་འདྲས་ཅིག་གནང་རོགས་གནང་ཟེར་གྱི། འགྲོ་ལ་ཆགས་པས་ཀུན་ཆགས་མཛད་ཟེར་ནས་སློབ་དཔོན་སེང་གེ་བཟང་པོའི་འགྲེལ་པ་དོན་གསལ་མགོ་དེར་དེ་ལ་ཡ་ཆགས་ཟེར་ཡ་དེ་བརྩེ་བ་ལ་གོ་ཡ་ཅིག་ཡོད་རེད་གསུང་གི་འདུག་བ། འོ་དེ་ཡིན་དུས་བདག་ལ་རྗེས་སུ་ཆགས་པར་མཛོད་ཅིག་ཟེར་མཁན་དེ་ཐུགས་བརྩེ་བ་ཆེན་པོས་ཨ་ནི་མཉེས་པོ་གནང་རོགས་གནང་ཟེར་ཡ་ཅིག་ཡིན་པ་རེད། འོ་དེ་བྱས། ཨ་ནུ་རཀྟོ་མེ་འབར་བྱས། ད་དེ་ཡིན་དུས་ང་རང་ཚོ་ཡིག་བརྒྱ་མང་པོ་ཅིག་གི་ནང་ལ་འགའ་ཤས་ལ་སུ་ཏོ་སྔོན་ལ་ཡོད་རེད། འགའ་ཤས་ལ་སུ་པོ་སྔོན་ལ་ཡོད་རེད། འགའ་ཤས་ལ་ཨ་ནུ་རཀྟོ་དེ་དེའི་དཀྱིལ་དེ་བ་དང་འོག་དེ་བ་ག་བ་ག་བ་ལ་ཡོད་རེད། ཡིག་བརྒྱ་དེ་ཚོ་འདྲ་བ་མ་རེད། སུ་ཏོ་ཁ་ཡོག་མེ་འབར་བ། སུ་པོ་ཁ་ཡོག་མེ་འབར་བ། ཨ་ནུ་རཀྟོ་མེ་འབར་བ་ཟེར་མཁན་གཅིག་ཡང་ཡོད་རེད། ཡང་སུ་ཏོ་ཁ་ཡོག་མེ་འབར་བ། ཨ་ནུ་རཀྟོ་མེ་འབར་བ། སུ་པོ་ཁ་ཡོག་མེ་འབར་ཟེར་ཨ་ནུ་རཀྟོ་དེའི་དཀྱིལ་དེ་ཡོད་མཁན་གཅིག་ཡོད་རེད། འོ་ད་ལྟའི་འདྲ་པོ་གཅིག་ན་ཨ་ནུ་རཀྟོ་གཞུག་གུ་དེ་འདུག་བ། འོ་དེ་གཅིག་དག་པ་དང་གཅིག་མ་དག་པ་མ་རེད་ཟེར་ནས་འོ་དེ་འདྲའི་ག་གེ་སྐད་ཆ་མེད། ག་རེ་རེད་ཟེར་ན་ཁོ་དོན་དག་ལེ་ཚན་ཁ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 ་ཡིན་ཙང་། ཨ་ནི་སུ་ཏོ་སྔོན་ལ་ལབ་ན་འགྲིག་གི་ཡོད། སུ་པོ་སྔོན་ལ་ལབ་ན་འགྲིག་གི་ཡོད། ཨ་ནུ་རཀྟོ་མཇུག་ལ་ལབ་ན་འགྲིག་གི་ཡོད། སྔོན་ལ་ལབ་ན་འགྲིག་གི་ཡོད། དེ་ལ་ཁྱད་པར་མེད་ཡིན་པ་རེད། གཅིག་ཡིག་བརྒྱ་དེ་དག་པ་རེད། ཡིག་བརྒྱ་དེ་མ་དག་པ་རེད་ཟེར་ཡ་ཅིག་མེད་ཡིན་པ་རེད། འོ་དེ་གནད་འགག་དེ་དེ་བྱས། ད་སརྦ་སིདྡྷི་མེ་འབར་ཡ་ཙ། བདག་ལ་དངོས་གྲུབ་ཐམས་ཅད་སྩོལ་ཅིག་ཟེར་གྱི་ཡོད་ཡིན་པ་རེད། སརྦ་སིདྡྷི་མེ་འབར་ཡ་ཙ་ཟེར་ཡ་དེ་བདག་ལ་དངོས་གྲུབ་ཐམས་ཅད་སྩོལ། སརྦ་ཀརྨ། སརྦ་ཀརྨ། སུ་ཙ་མེ། ཙིཏྟམ། ཙིཏྟམ། ཤྲི་ཡ། ཀུ་རུ་ཧཱུྃ། འོ་ལས་ཀུན་ལ་ཡང་བདག་སེམས་ལ་དགེ་ལེགས་སུ་མཛོད་ཅིག་ད། ལས་ཀུན་ལ་ཡང་བདག་སེམས་ལ་ཟེར་ཏེ་ད་ལས་དེ། རྣམ་པར་དཀར་བའི་ལས་གང་དང་གང་ལ་གོ་ཡ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་འོ། ཀོ། ད་འདི་སྔགས་ཅིག་ཡིན་དུས་ཨ་ནི་རྒྱུད་སྡེ་གོང་འོག་ག་ས་ག་གི་ལས་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ལས་ཀུན་ལ་ཡང་བདག་སེམས་ལ་ཟེར་ཅིག་གི་ད། རྒྱུད་སྡེ་འོག་མ་ཡིན་ན་མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར། རྒྱུད་སྡེ་གོང་མ་ཡིན་ན་བསྐྱེད་རིམ་གྱི་རྫོགས་རིམ་དེ་འདྲས་ཀྱི་ད་ལམ་གྱི་ཉམས་ལེན་རང་དང་གང་དང་གང་ཡོད་པ་དེ་ལ་ཡང་བདག་སེམས་ལ་ཨ་ནི་དེ་དག་ཐམས་ཅད་ཨ་ནི་ཕུན་སུམ་ཚོགས་པ་ཡ་ཅིག་ད་འགྲུབ་ཐུབ་ཡ་ཅིག་ཡོང་ཡ་ལ་དགེ་ལེགས་སུ་མཛོད་ཅིག་ཟེར་ཅིག་ཤྲི་ཡཾ་ཀུ་རུ་ཧཱུྃ་ཟེར་ཏེ་དགེ་ལེགས་སུ་མཛོད་ཅིག་ཟེར་ཏེ་བྱས། ད་དེ་ནས་རྡོ་རྗེ་སེམས་དཔའི་གི་གནད་འགག་ལྟེ་བ་དེ་ད་འདི་ཡིན་པ་རེད། འདི་ཅིག་གསུང་རོགས་གནང་། ཧ་ཧ་ཧ་ཧ། ཧོ། བྷ་ག་ཝན། སརྦ་ཏ་ཐཱ་ག་ཏ། འོ་ད། ཧ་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 ཟེར་ན་ཧ་བཞི་བྱས། ཧོ་བྱས། འོ་དེ་ལྔ་འདུག་བ། ལྔ་པོ་དེ་གིས་ཉོན་མོངས་པ་ལྔ་ཡི་སྒྲིབ་པ་སྦྱང་ཡ། ཕུང་པོ་ལྔ་རྣམ་པར་དག་ཡ། ཨ་ནི་རྦད་དེ་ཡེ་ཤེས་ལྔ་མངོན་དུ་གྱུར་ཡ། འོ་ད་དེ་ཚོ་གང་ག་གནད་འགག་ལྟེ་བ་དེ་ཧ་ཧ་ཧོ་ཟེར་དེའི་ནང་ལ་ཡ་བསྒྲིལ་བའི་བཟོ་ཞིག་འདུག་འོ། དེ་གཞན་དག་དེ་ཚོ་ག་རེ་ཟེར་ན་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཀུན་གྱི་ཟེར་ཅིག་རེད། བྷ་ག་ཝན་སརྦ་ཏ་ཐཱ་ག་ཏ་ཟེར་ན་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཀུན་གྱི་ཟེར་ཅིག་འོ་དེ་མ་གཏོགས་གི་མཚན་བོས་པ་ཅིག་རེད་མ་གཏོགས་གཞན་དག་མི་འདུག་བ། བཛྲ་མ་མེ་མུཉྩ། འོ་ད་རྡོ་རྗེར་བདག་མ་འདོར་ཅིག་རྡོ་རྗེར་བདག་མ་འདོར་ཅིག་ཨ་ནི་ཅིག་ཐབས་ཤེས་ངོ་བོ་དབྱེར་མེད་ཀྱི་དེ་ལས་ཨ་ནི་ཡོན་ཏན་དེ་ལས་དུས་ནམ་དུ་ཡང་ཨ་ནི་ང་ཅིག་ད་མ་འདོར་བ་གནང་རོགས་གནང་ཟེར་ཅིག་རྡོ་རྗེར་བདག་མ་འདོར་ཅིག་བཛྲ་མ་མེ་མུཉྩ་ཅེས། བིཉྫི་བྷ་བ། བིཉྫི་བྷ་བ། རྡོ་རྗེ་ཅན་དུ་མཛོད། ཨ་ནི་མ་ཧཱ་ས་མ་ཡ། ས་ཏྭ་ཨ། དམ་ཚིག་སེམས་དཔའ་ཆེན་པོ་ཟེར་ཅིག་འོ་ད་དེ་འདྲས་ཅིག་རེད་དེ་ཤག་འོ་ཡིག་བརྒྱ་གི་ཚིག་འགྲེལ་རུ་ཅིག་དང་། འོ་ལུང་དེ་དེ་འདྲས་ཅིག་ཡིན་པ་ལ་ཆ་བཞག་ད་ད་ལྟའི་འདི་ནང་ལ། ཧཱུྃ་ཕཊ་ཟེར་མཁན་དེ་འདི་གཞུག་གུ་དེར་འདུག་ཨ། ཡི་གེ་བརྒྱ་པ་ཁོ་རང་ཡིན་ན་མ་ཧཱ་ས་མ་ཡ་ས་ཏྭ་ཨ་ནས་ཡི་གེ་བརྒྱ་པ་རྫོགས་པ་རེད། ད་ཧཱུྃ་ཕཊ་ཟེར་མཁན་དེ་འདོན་པ་ཡིན་ན་ཡི་གེ་བརྒྱ་དང་ཨ་ནི་རྐང་པ་གཉིས་ཆགས་ཀྱི་ཡོད་རེད། ཧཱུྃ་ཕཊ་འདོན་ན་ཨ་ནི་ག་རེ་ཡོད་རེད། མ་འདོན་ན་ག་རེ་ཡོད་རེད་ཟེར་ཡ་དེ་ད་ཧཱུྃ་ཕཊ་འདོན་པ་ཡིན་ན་དེས་བརྟན་པར་བྱེད་པའི་གི་ཡོན་ཏན་ཅིག་ལ་འགྲོ་གི་ཡོད་ཡིན་པ་རེད། དེ་ཡིན་དུས་ལྷག་པའི་སྐྱོན་མེད་ཡིན་པ་རེད། ད་ཡི་གེ་བརྒྱ་པའི་བརྗོད་བྱའི་དོན་ཇི་ལྟར་བསྟན་པ་དེ་ལྟར་དུ་ད་བརྟན་པར་མཛོད་ཅིག་ཟེར་ཅིག་རྒྱས་བཏབ་པའི་ཟུར་ཅིག་ལ་ཧཱུྃ་ཕཊ་ཟེར་ཅིག་བདེ་སྟོང་གི་ད་དེ་འདྲ་ཅིག་ལ་དེ་རྒྱས་བཏབ་ཟེར་ཅིག་འོ་དེ་འདྲ་ཅིག་ཡིན་ས་རེད། དེ་ཡིག་བརྒྱ་དེ་དེ་ལ་ཚར་ལ་ཆ་བཞག་ ད་དེ་ནས་རྡོ་རྗེ་གཅོད་པའི་གི་སྔགས་དེ་གི་ལུང་ཅིག་འདོན་གསུང་གི་འདུག་ང་ལ་འདི་ལུང་དེ་ཡོད་ཀྱི་རེད་བསམ་གི་འདུག་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྡོ་རྗེ་གཅོད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་རྫོགས་སོ། ན་མོ་བྷ་ག་ཝ་ཏེ་པཉྩ་པཱ་ར་མི་ཏཱ་ཡེ། ཨོཾ་ན་ཏེ་ཏི་ཏ། ཨི་ལི་ཤི་མི་ལི་ཨི་ལི་ཤི་མི་ལི་ཤི་མི་ལི་ཤི། བི་ན་ཡན་བི་ན་ཡན། ན་མོ་བྷ་ག་ཝ་ཏེ། པ་རེ་ཏ་ཡམ་པར་ཏི། ཨི་རི་ཏི་ཨི་རི་ཏི་མི་རི་ཏི་མི་རི་ཏི་ཤུ་རི་ཏི་ཤུ་རི་ཏི། ཨུ་ཤུ་རི་ཨུ་ཤུ་རི། བུ་ཡེ་ཡེ་བུ་ཡེ་ཡེ་སྭཱ་ཧཱ། རྡོ་རྗེ་གཅོད་པའི་སྙིང་པོ་འདི་ལན་གཅིག་བཟླས་པས་རྡོ་རྗེ་གཅོད་པ་19000་བཀླགས་པ་དང་མཉམ་པར་འགྱུར་རོ། ད་ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུན་ཏེ་ཁེན་ཏ་ཐཱ་ག་ཏོ་ཧི་ཡ་བ་དཏ་ཏེ་ཁེན་ཙ་ཡོ་ནི་རོ་དྷ་ཨེ་ཝཾ་བ་དེ་མ་ཧཱ་ཤརྨ་ན་ཡི་ན་སྭཱ་ཧཱ། ན་ཡེ་སྭཱ་ཧཱ་ཡོད་མདོག་ཁ་པོ་རེད། ག་རེ་ཟ་དེ་འབྲེལ་སྒྲ་གི་ཚིག་ཅིག་ད་དེ་འདྲ་ཅིག་མི་འདྲ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ཁྱད་པར་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་སྤྱན་སྔར་གངས་ཅན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད། འབྲས་བཟང་དེང་འདིར་མྱུར་དུ་འཆར་བར་ཤོག་ནང་དོན་ཆོས་ཉིད་ཟབ་མོའི་རྟེན་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་བདེན་པའི་སྨོན་ལམ་གེགས་མྱུར་འགྲུབ་ཤོག་སྨོན་ལམ་ལོག་པས་རྒྱལ་བའི་བསྟན་པ། འཁོར་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད། བསམ་སྦྱོར་ངན་པའི་འཇུག་པ་མ་ལུས། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག